མར་བཀའ་འཁྲོལ་གནང་ཡོད་ཅིང་། ཨ་རིའི་གྲོས་ཚོགས་ནས་བོད་ནང་གི་བོད་མི་ཚོ་ལ་རོགས་དངུལ་ཨ་སྒོར་ས་ཡ་8་བཀའ་འཁྲོལ་གནང་བ་དེ་ནི། བོད་རང་སྐྱོང་ལྗོངས་ཟེར་བའི་བོད་ཀྱི་ས་ཁུལ་དང་དེ་མིན་གྱི་བོད་ཀྱི་ས་གནས་གཞན་ཁག་ནང་དུ་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་མི་ཉམས་རྒྱུན་འཛིན་དང་། རྒྱུན་གནས་ཐུབ་པའི་འཛུགས་སྐྲུན་གྱི་ལས་གཞི་ཡར་རྒྱས་གཏོང་རྒྱུ། ཤེས་ཡོན་དང་ཁོར་ཡུག་གཅེས་སྐྱོང་ལས་དོན་སྤེལ་རྒྱུ་ལ་རྒྱབ་སྐྱོར་དུ་དམིགས་པའི་རོགས་དངུལ་ཡིན་ཞིང་། བཙན་བྱོལ་བོད་མི་ཚོ་ལ་ཨ་སྒོར་ས་ཡ་6་གི་རོགས་དངུལ་དེ་ནི་རྒྱ་གར་དང་བལ་ཡུལ་ནང་དུ་བོད་ཀྱི་རིག་གཞུང་མི་ཉམས་རྒྱུན་འཛིན་དང་། གོང་འཕེལ་སྤྱི་ཚོགས་འཕེལ་རྒྱས། བོད་མི་གི་སྡོད་གནས་ཡར་རྒྱས་གཏོང་རྒྱུ་དང་། བོད་པ་གི་སྤྱི་ཚོགས་ནང་མ་འོངས་པ་གི་མི་རབས་གསར་པ་གི་འགོ་ཁྲིད་སྐྱེད་སྲིང་དང་ཤེས་ཡོན་ཡར་རྒྱས་གཏོང་རྒྱུ་ལ་དམིགས་ནས་རོགས་དངུལ་གནང་བ་ཞིག་ཡིན་པ་རེད། དེ་མིན་རོགས་དངུལ་འཕར་མ་ཨ་སྒོར་ས་ཡ་3་ནི་བོད་པ་གི་སློབ་གཉེར་ཁང་ཁག་གི་ཤེས་ཡོན་དང་འཇོན་ཐང་གི་ནུས་པ་གོང་འཕེལ་ཡོང་ཐབས་དང་། ལས་དོན་ཁག་ལག་བསྟར་དོན་འཁྱོལ་ཡོང་ཐབས་ཀྱི་ཆེད་དུ་བཀའ་འཁྲོལ་གནང་བ་ཞིག་ཡིན་འདུག་ཨ་རིའི་གྲོས་ཚོགས་ཀྱིས་བོད་པ་གི་རོགས་དངུལ་འཕར་སྣོན་བྱས་ནས་བཀའ་འཁྲོལ་གནང་བ་དེ་ནི་ཨ་རིའི་སྲིད་འཛིན་སྐུ་ཞབས་ཊམ་མཆོག་གིས་གྲོས་ཚོགས་སུ་སྔོན་རྩིས་འཆར་གཞི་ཕུལ་བའི་ནང་ཕྱི་མི་ལ་ཡར་རྒྱས་ཀྱི་རོགས་དངུལ་གནང་སོགས་ཀྱི་མ་དངུལ་ནས་ཉུང་དུ་གཏོང་འཆར་གནང་བའི་ནང་བོད་པ་གི་ལས་གཞི་ཁག་ཅིག་ཀྱང་ཚུད་ཡོད་པ་དེ་དག་གྲོས་ཚོགས་ཀྱི་འཐུས་མི་ཚོས་སླར་གསོ་གནང་བ་ཞིག་ཡིན་པ་རེད། བཙན་བྱོལ་བོད་མི་གི་འཕྲོད་བསྟེན་བསྐྱར་ཞིབ་ཚོགས་འདུ་ཐེངས་6་པ་འགོ་འཛུགས་གནང་ཡོད་ཅིང་། དེ་གི་སྟེང་སྲིད་སྐྱོང་མཆོག་གིས་གཞིས་ཆགས་ཁག་ལ་མི་མང་གི་འཕྲོད་བསྟེན་བདེ་ཐང་ཡར་རྒྱས་ཆེད་འཆར་གཞི་ཕུལ་བ་ཡིན་ན། མང་པོ་ལ་བཞུགས་པའི་རྩེད་ཐང་དང་ལུས་སྦྱོང་བྱེད་ས་སོགས་ཀྱི་མཐུན་རྐྱེན་བསྐྲུན་རྒྱུ་ཡིན་སྐོར་གསུངས་གནང་འདུག་འདི་གི་སྐོར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྡོ་རྗེ་ལགས་ཀྱིས་གནས་ཚུལ་བཏང་བ་གསན་གཟིགས་གནང་རོགས་ཞུ། ཕྱི་ལོ་2018་ཕྱི་ཟླ་3་པ་ཚེས་26་ཉིན། རྒྱ་གར་རྡ་རམ་ས་ལ་གངས་སྐྱིད་གཉའ་ཁྲི་ཚོགས་ཁང་དུ། ཉིན་གཉིས་རིང་གི་བཙན་བྱོལ་བོད་མི་ཡི་འཕྲོད་བསྟེན་བསྐྱར་ཞིབ་ཚོགས་འདུ་ཐེངས་6་པ་དེ་འགོ་འཛུགས་གནང་ཡོད་པ་དང་། དབུ་འབྱེད་མཛད་སྒོ་ཐོག་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས། གཞིས་ཆགས་ཁག་ལ་མི་མང་གི་འཕྲོད་བསྟེན་བདེ་ཐང་ཡར་རྒྱས་ཆེད་དུ་འཆར་གཞི་ཕུལ་བ་ཡིན་ན། མི་འབོར་ལ་གཞིགས་པའི་རྩེད་ཐང་དང་། ལུས་སྦྱོང་བྱེད་ས་སོགས་ཀྱི་མཐུན་རྐྱེན་བསྐྲུན་རྒྱུ་ཡིན་སྐོར་གསུངས་སོང་། གཞིས་ཆགས་ག་བ་ཡོད་པ་ཡིན་ན་ཡང་ད་ལན་ང་ཚོ་དམིགས་བསལ་ནས་རྩིས་འགོ་བཏོད་བཞག་ཡོད་རེད། རྩེད་ཐང་ཚང་མ་ལ་རྒྱག་ཡིན། ང་རང་ཚོ་ཐོག་ནས་རེད་ད་བྱས་ཡོད་བྱེད་ཐུབ་པ་དེ་ད་སིལ་བུ་སྤོ་ལོ་རེད། རྐང་རྩེད་སྤོ་ལོ་རེད། ད་ག་ནང་བཞིན་བོ་ལི་བོལ་རེད། ཨ་ནི་ད་གཞན་པ་ཁོང་ཚོ་བེད་མིན་ཊོན་དང་དེ་འདྲའི་དགོས་ཡོད་ཟེར་མཁན་ཡོད་པ་ཡིན་ན་ཡང་རྣམ་པ་ཚོར་འཆར་གཞི་ཕུལ་མཁན་ཚོ་ཡོད་པ་འཕྲོད་བསྟེན་ལས་ཁུངས་བཏང་རོགས་གནང་། ཡོང་རྒྱུའི་ལོ་3་འདི་ནང་ལ་ད་ང་ཚོ་ལོ་3་ལས་ལྷག་ཡོད་མ་རེད། གཞིས་ཆགས་ཁག་ལ་འདི་འདྲའི་རིགས་ག་རེ་དགོས་ཀྱི་ཡོད་པ་ཡིན་ན་ཡང་མཐུན་རྐྱེན་སྦྱར་ཡིན། དེ་བཞིན་སྲིད་སྐྱོང་མཆོག་གིས་ས་གནས་འཕྲོད་བསྟེན་སྨན་ཁང་ཁག་ལ་སྨན་ཞབས་མ་ཡོད་མཁན་ཚོས་ལོ་ན་70་ཡན་གྱི་ནད་པ་དང་རྒན་འཁོགས་རྣམས་ལ་ཟླ་རེ་སྐོར་ཞིབ་རེ་ཕར་ཕེབས་ཐུབ་པ་ཡིན་ན་ཕན་ཐོགས་ཆེན་པོ་ཡོད་སྐོར་ལམ་སྟོན་གནང་སོང་། སློབ་གྲྭའི་ནང་བསླབ་དུས་ཚང་མ་ཅ་ལག་བཟོ་བཅོས་རྒྱག་ནང་བཞིན་བསླབ་ཀྱི་ཡོད་རེད་ད། རེད་པ། སྤྱོད་གསལ་ཞིག་མར་སྒྲོན་སྤྱོད་གསལ་དེ་ཡར་དགའ་བོ་རེད། གཅིག་གོ་ཡ་མི་འདུག་ན་མར་གཏུག་དགོས་རེད། དེ་འདྲ་བྱས་བྱས་བསླབ་བཞག་ཡོད་རེད། མི་དང་མིའི་འདུ་ཤེས་དེ་བསླབ་ཀྱི་ཡོད་མ་རེད་ད། མི་དང་མིའི་འདུ་ཤེས་སླེབས་ཡ་ལ་བྱམས་སྙིང་རྗེའི་ཐོག་ནས་སྦྱོང་བརྡར་ཞིག་མེད་ན་དཔེ་ཁག་པོ་རེད། ཌོག་ཊར་ཚེ་བརྟན་ལགས་ཀྱིས་མ་འོངས་པར་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་འཕྲོད་བསྟེན་སྐོར་གནང་བའི་བཀའ་སློབ་ལམ་སྟོན་དང་། འཕྲོད་བསྟེན་སྐོར་སྐུ་མདུན་ལ་དགོངས་འཆར་ག་རེ་ཡོད་པ། དེ་དག་བསྡུ་རུབ་ཀྱིས་གནང་ཐུབ་པ་ཡིན་ན་ཡག་པོ་ཡོད་པ་དང་། དེང་སང་དཔལ་འབྱོར་གྱི་མཐུན་རྐྱེན་བཟང་པོ་ཡོད་དུས། ཕྱིའི་བདེ་ཐང་ལ་དཀའ་ངལ་དེ་ཙམ་འཕྲད་རྒྱུ་མིན་པ། དེ་ལས་མ་འོངས་པར་གཞོན་སྐྱེས་རྣམས་ལ། ནང་སེམས་ཀྱི་བདེ་ཐང་ལ་དཀའ་ངལ་ཆེན་པོ་འཕྲད་རྒྱུ་ཡིན་དུས། སེམས་ཁམས་བདེ་ཐང་སྐོར་གོང་ས་མཆོག་གི་དགོངས་གཞི་དང་། ཚན་རིག་པ་ཚོ་ཡི་འགྲེལ་བཤད་དེ་དག་བསྡུ་རུབ་གནང་ཐུབ་པ་ཡིན་ན། གཞོན་སྐྱེས་ཚོ་ལ་ཕན་ཐོགས་ཆེན་པོ་ཆགས་རྒྱུ་ཡིན་པ་མ་ཟད། སྐུ་མདུན་ཡང་ཐུགས་མཉེས་པོ་གནང་རྒྱུ་ཡིན་སྐོར་འགྲེལ་བརྗོད་གནང་སོང་། དེ་བཞིན་སྨན་པ་ཚེ་བརྟན་ལགས་ཀྱིས། མ་འོངས་པར་ཕྱི་ལུགས་སྨན་པ་རྣམས་དང་། དམིགས་བསལ་བོད་པའི་སྨན་པ་རྣམས་ལ། བོད་ཀྱི་སྨན་རྩིས་ཁང་བརྒྱུད་བོད་ལུགས་དང་གསོ་བ་རིག་པའི་སྐོར་སྦྱོང་བརྡར་ཞུ་དགོས་པ་དེ་གལ་ཆེན་པོ་ཡིན་པ་དང་། དེ་བཞིན་བོད་ལུགས་དང་ཕྱི་ལུགས་སྨན་པ་གཉིས་བར་ཕན་ཚུན་གོ་རྟོགས་སྤེལ་རེས་དང་སྦྱོང་བརྡར་དགོས་པ་དེ་ཧ་ཅང་གི་གལ་ཆེན་པོ་ཆགས་ཡོད་པ་རེད་ཅེས་གསུངས་སོང་། ཨོ་ད་འདི་བོད་ལུགས་ཐོག་ནས་ང་ཚོ་འདི་ཕྱི་ལུགས་བསྟེན་དགོས་འདུག་བ། གང་ཡིན་ཟེར་ན་འདི་ངས་ཧ་གོ་རྟོགས་དང་འདི་ཉེན་ཁ་ཆེན་པོ་དེ་སླེབས་བསྡད་ཡོད་ཟེར་ཡ་གཅིག་བྱས། ཕྱི་ལུགས་ཐོག་ནས་ཨོ་ད་འདི་བོད་ལུགས་ཐོག་ནས་བཏང་ཡ་འདི་དེ་འདྲ་རེད། གང་ཡིན་ཟེར་ངའི་གོ་རྟོགས་ཐོག་ནས་འདི་ན་ཚ་འདི་ང་ཚོས་བཅོས་ཡ་རེད་མི་འདུག་ཡང་ན་གཉིས་ཆར་ཟུང་འབྲེལ་བྱེད་ཡ་རེད་ཤག་བྱས་ན་ནད་པ་ཕན་གི་རེད་ཟེར་ཡ་རེད། ད་ལྟ་འདི་འདྲ་བསྡད་བསྡད་དུས་ག་ནས་ཕྱི་ལུགས་ཀྱིས་བོད་ལུགས་སྐོར་ཤེས་ཀྱི་མ། བོད་ལུགས་ཀྱིས་ཕྱི་ལུགས་སྐོར་ལ་ཞེ་དྲག་མ་ཤེས་བྱས། ཡིན་ཡང་ང་ཚོ་བོད་རིགས་གཅིག་རེད། འཕྲོད་བསྟེན་ཁྱབ་ཁོངས་གཅིག་འོག་བསྡད་རེད་ཡོད་རེད། ཡོང་གི་ཡོད་མ་རེད། དེ་འདྲ་ཡིན་དུས་ག་ནས་འདི་ཕྱོགས་གཉིས་ཆར་ཐོག་ནས་ཨ་ནི་སློབ་སྦྱོང་དང་གཅིག་སྦྱོང་བརྡར་དང་འདི་གནད་འགག་དེ་གལ་ཆེན་པོ་ཞེ་པོ་ཆགས་ཤག་ཟེར་འདི་ཞུ་ཡ་གཅིག་བྱས། ཉིན་གཉིས་རིང་གི་བཙན་བྱོལ་བོད་མིའི་འཕྲོད་བསྟེན་བསྐྱར་ཞིབ་ཀྱི་ཚོགས་འདུ་ཐེངས་དྲུག་པའི་ཐོག་འཕྲོད་བསྟེན་བཀའ་བློན་མཆོག་གིས་བཙན་བྱོལ་བོད་མིའི་གཞིས་ཆགས་དང་སློབ་གྲྭ་ཁག་དགོན་སྡེ་གྲྭ་ཚང་ཁག་སོགས་ཀྱི་འཕྲོད་བསྟེན་སྨན་ཁང་ཁག་གི་སྨན་པ་དང་འགན་འཛིན། སྨན་རྩིས་ཁང་གི་སྐུ་ཚབ་སོགས་ཁྱོན་མི་གྲངས་35་ཙམ་མཉམ་ཞུགས་གནང་ཡོད་སྐོར་འགྲེལ་བརྗོད་གནང་སོང་། རྒྱ་གར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྡོ་རྗེ་ཡིན། ཨ་རི་ནང་གི་མི་ནི་སོ་ཊ་བོད་རིགས་སྤྱི་མཐུན་ཚོགས་པས་བྱང་ཨ་རིའི་སྐུ་ཚབ་དོན་གཅོད་དབུ་བཞུགས་ཐོག་བོད་ཀྱི་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་ལ་ ཆེ་བསྟོད་ཀྱི་གཟེངས་རྟགས་ཕུལ་བ་དང་། དོན་གྲུབ་དབང་ཆེན་ལགས་ཀྱིས་ས་གནས་བོད་རིགས་མང་ཚོགས་ལ་རང་གི་མྱོང་བ་ངོ་སྤྲོད་གནང་འདུག་ཟླ་འདི་གི་སྤྱི་ཚེས་24ཉིན་མི་ནི་སོ་ཊ་ས་གནས་བོད་མི་འདུ་འཛོམས་ཀྱི་ཐོག་ཏུ་ས་གནས་བོད་རིགས་མང་ཚོགས་ཀྱིས་དོན་གྲུབ་དབང་ཆེན་ལགས་ཀྱི་མཛད་རྗེས་ལ་ཡི་རངས་ཆེ་བསྟོད་ཀྱི་གཟེངས་རྟགས་དང་། དོན་གྲུབ་དབང་ཆེན་ལགས་ཚེ་གང་ས་གནས་སྤྱི་མཐུན་ཚོགས་པ་གི་ཚོགས་མི་ལ་ངོས་ལེན་གནང་བའི་ཕྱག་འཁྱེར་དེ་བྱང་ཨ་རིའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་མཆོག་གིས་ཕྱག་ནས་ཕུལ་ཡོད་འདུག་དོན་གྲུབ་དབང་ཆེན་ལགས་ཀྱིས་ས་གནས་བོད་རིགས་ཚོ་ལ་ཁོང་གི་མྱོང་བ་ངོ་སྤྲོད་གནང་མཚམས། བོད་ནང་དུ་བོད་མི་རྣམས་ལ་ལུས་སེམས་གཉིས་ཀྱི་དཀའ་སྡུག་ཆེན་པོ་འཕྲད་བཞིན་ཡོད་ཀྱང་། སེམས་ཤུགས་མ་ཆག་པར་ཆིག་སྒྲིལ་དུ་གནས་ཡོད་ལྟར། རང་དབང་ལུང་པ་ཡོད་མཁན་ཚོ་དེ་བས་ཆིག་སྒྲིལ་གནང་རྒྱུ་ཧ་ཅང་གི་གལ་ཆེན་པོ་ཡིན་ཞེས་འབོད་སྐུལ་གནང་འདུག་དེ་བཞིན་ཁོང་རྣམ་པ་གཉིས་བོད་རིགས་སྤྱི་མཐུན་ཚོགས་པ་གི་རིག་གཞུང་སློབ་གྲྭ་ལ་གཟིགས་སྐོར་གནང་ཡོད་པ་དང་། སྐབས་དེར་དོན་གྲུབ་དབང་ཆེན་ལགས་ཀྱིས་དགེ་སློང་ཡོངས་ལ་རང་དབང་མེད་པའི་བོད་ལུང་པ་ལ་རང་གི་སྐད་སྲུང་སྐྱོབ་ལ་དཀའ་ངལ་དང་འགོག་རྐྱེན་སྣ་ཚོགས་ཡོད་ཀྱང་། དཀའ་ངལ་ཁྱད་བསད་ཀྱིས་ཚང་མས་ཤུགས་སྣོན་གང་ཐུབ་རྒྱག་གི་ཡོད་འདུག་རང་དབང་ལུང་པ་ལ་བཞུགས་མཁན་ཚོ་བོད་སྐད་བོད་ཡིག་ལ་ཤུགས་སྣོན་རྒྱག་གང་ཐུབ་གནང་གལ་ཆེ་བའི་སྐོར་གསུངས་འདུག་དེ་གི་སྔོན་གྱི་སྤྱི་ཚེས་23ཉིན་ཁོང་རྣམ་གཉིས་གཙོས་པའི་བོད་རིགས་སྤྱི་མཐུན་ཚོགས་པ་གི་ཚོགས་མི་རྣམས་དབུས་དང་མངའ་སྡེ། དེ་བཞིན་ས་གནས་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་དང་མཇལ་འཕྲད་གནང་ཡོད་འདུག་གྲོས་ཚོགས་ཀྱི་འཐུས་མི་རྣམ་པས་བོད་དང་བོད་མི་ལ་དུས་རྟག་ཏུ་གདུང་སེམས་མཉམ་སྐྱེད་དང་རྒྱབ་སྐྱོར་ཡོད་པའི་རྣམ་འགྱུར་གསལ་སྟོན་གནང་ཡོད་འདུག་སྐབས་16གི་གྲོས་ཚོགས་ཚོགས་དུས་ལྔ་པ་མཇུག་སྒྲིལ་ཡོད་པ་དང་། མཇུག་བསྡོམས་གསུང་བཤད་དང་སྲིད་སྐྱོང་མཆོག་གིས་ཟམ་གདོང་རིན་པོ་ཆེ་མཆོག་རྒྱ་ནག་ལ་ཕེབས་ཡོད་མེད་ལ་མ་ལྟོས་པར་གོང་ས་མཆོག་གི་མཛད་རིམ་ལ་འགྱུར་བ་རྩ་བ་ནས་འགྲོ་མེད་ཅེས་གསུངས་འདུག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་འདི་གི་སྐོར་གནས་ཚུལ་བཏང་བ་གསན་རོགས་ཞུ། སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ལྔ་པ། ཉེ་ལམ་སྤྱི་ཟླ་3པའི་ཚེས་པ་14ཉི་མ་ནས་འགོ་འཛུགས་གནང་སྟེ། གཙོ་ཆེར་བོད་མིའི་སྒྲིག་འཛུགས་ལས་ཁུངས་མ་ལག་དང་བཅས་པ་གི་ལོ་འཁོར་སྔོན་རྩིས་གཏན་འབེབས་གནང་ཡོད་ཅིང་། སྤྱི་ཚེས་24ཉི་མ་གྲོས་ཚོགས་ལས་རིམ་འདི་ཡོངས་སུ་མཇུག་བསྡོམས་གནང་སྐབས། བོད་མིའི་སྒྲིག་འཛུགས་བཀའ་ཤག་གི་གསལ་བཤད་ཀྱི་ནང་། སྤྱི་འཐུས་ཁག་ནས་དྲི་བ་གནང་བ་གཞིར་བཟུང་། ཐད་ཀར་ཞུས་ན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་ཁོང་རྒྱ་ནག་ལ་ཕེབས་ཡོད་དམ་མེད་ཟེར་བ་དེ། སྒེར་གྱི་གནད་དོན་ཟིག་ཆགས་ཡོང་གི་འདུག་དེ་སྐུ་སྒེར་གྱི་གནད་དོན་རང་ཡིན་དུས་སྐབས་ལ། གྲོས་ཚོགས་ར་བའི་ནང་གླེང་སློང་མ་གནང་དགོས་པ་ཟིག་ཆགས་ཀྱི་ཡོད་ས་རེད། ཡིན་ན་ཡང་དེ་དང་འབྲེལ་བའི་ཐོག་ནས་གོང་ས་མཆོག་གི་མཛད་རིམ་ལ་འགྱུར་བ་འགྲོ་ཡོད་དང་མ་རེད་ཅེས་གསུངས་སོང་། ཟམ་གདོང་རིན་པོ་ཆེ་རྒྱ་ནག་ལ་ཕེབས་ཡོད་དམ་མེད་ལ་མ་ལྟོས་པ་གི་ཐོག་ནས། གོང་ས་མཆོག་གི་མཛད་རིམ་ལ་འགྱུར་བ་རྩ་བ་ནས་འགྲོ་ཡོད་པ་མ་རེད། ཉེ་ཆར་ནས་གོང་ས་མཆོག་གི་མཛད་རིམ་ལ་འགྱུར་བ་འགྲོ་བ་དེ། གོང་ས་མཆོག་རང་ནས་ཐུགས་ཐག་ཆོད་བཞག་པ་མ་གཏོགས་དེ་ལ་འབྲེལ་བ་མེད་པ་དང་། བཀའ་ཤག་གི་ཐོག་ནས་བོད་རྒྱ་འབྲེལ་མོལ་ཡོང་བར་འབད་བརྩོན་གནང་བཞིན་པ་སོགས་གསལ་བཤད་དང་འབྲེལ། བོད་རྒྱ་འབྲེལ་མོལ་དང་འབྲེལ་བའི་རྒྱ་ནག་གཞུང་གི་ལས་བྱེད་སུ་ལ་བཀའ་མོལ་གནང་ན། དེ་ཡང་བཀའ་ཤག་གིས་མཁྱེན་དགོས་ཀྱི་ཡོད་པ་བཅས་གསལ་བཤད་གནང་སོང་། བོད་ལ་ཕེབས་ཚར་བའི་གཞུག་གུ་ལ་ཆབ་སྲིད་དང་འབྲེལ་བའི། བོད་རྒྱ་འབྲེལ་མོལ་དང་འབྲེལ་བའི་རྒྱ་ནག་གཞུང་གི་ལས་བྱེད་སུ་ལ་བཀའ་མོལ་གནང་བ་ཡིན་པ་ཡིན་ན། དེ་ཡང་བཀའ་ཤག་གིས་མཁྱེན་དགོས་ཀྱི་ཡོད་རེད། སྔོན་མ་ནས་བརྗོད་གཞི་གཅིག་དང་ལམ་ལུགས་གཅིག་བརྒྱུད་ལམ་གཅིག་བྱས་རྗེས་དེ་བཀའ་ཤག་གི་ལངས་ཕྱོགས་རེད། དེ་ཡིན་དུས་ག་ལ་ཨ་ནི་བཀའ་ཤག་གིས་མ་མཁྱེན་པའི་ཐོག་ནས་ཕེབས་པ་ཡིན་པ་ཡིན་ན། ཆབ་སྲིད་ཐོག་ནས་ནོར་གྱི་ཡོད་རེད་ལ་བཟང་སྤྱོད་ཐོག་ནས་ནོར་གྱི་ཡོད་རེད། དེ་ཡང་ངས་ད་ལྟའི་གང་ཟག་གཅིག་གཉིས་ལ་བརྟེན་ཞུ་གི་མེད། ད་སྤྱི་ཡོངས་ནས་འདི་བཀའ་ཤག་གི་ལངས་ཕྱོགས་འདི་དེ་སྔ་བཀའ་ཤག་ནས་གཏན་འབེབས་བྱས་བཞག་པ་ཞིག་རེད། བརྗོད་གཞི་གཅིག་དང་བརྒྱུད་ལམ་གཅིག་ཟེར། ཡིན་གཅིག་མིན་གཅིག་འདི་བོད་རྒྱ་འབྲེལ་མོལ་འདི་གཙོ་ཆེ་ཤོས་གོང་ས་མཆོག་ནས་དུས་རྟག་ཏུ་ཐུགས་སྣང་གནང་གི་ཡོད་རེད། དེ་སྔ་ཡང་གནང་ཡོད་རེད། ད་ལྟ་ཡང་གནང་ཡོད་རེད། མ་འོངས་པ་གནང་གི་ཡོད་རེད། འདི་ལ་ནི་འཇོན་རུང་མ་འཇོན་རུང་སྲིད་སྐྱོང་འགོ་ཁྲིད་པའི་བཀའ་ཤག་གི་འགན་འཁྱེར་བྱས་འགྲོ་གི་ཡོད་རེད། དེ་ཆབ་སྲིད་ཀྱི་གནད་དོན་ཆགས་ཀྱི་ཡོད་རེད། ངེས་པར་དུ་མཁྱེན་པ་གནང་དགོས་ཀྱི་རེད་ཞེས་བྱས་བསྐྱར་དུ་ད་ལན་གྲོས་ཚོགས་ར་བ་འདི་བརྒྱུད་ནས་ནན་པོ་བྱས་བྱས་ཞུ་ཡ་དེ་ཡིན། ཡང་བྱང་ཨ་མི་རི་ཁ་གི་སྐུ་ཚབ་དོན་གཅོད་འཕོ་འགྱུར་དང་འབྲེལ་ནས་སྤྱི་འཐུས་ཁག་ནས་དྲི་བ་མང་པོ་བཏང་བར། བཀའ་ཤག་གིས་ཡིག་ངག་གཉིས་ཐོག་ནས་གསལ་བཤད་ཞུས་ཡོད་པས། སྤྱི་འཐུས་རྣམ་པ་དང་མི་མང་རྣམ་པ་བཅས་ལ་གསལ་བོ་ཆགས་རེ་ཡོད་པ་གི་སྐོར་གསལ་བཤད་གནང་སོང་། ག་རེ་གསལ་བཤད་ཞུ་ཡ་ཡོད་པ་ཡིན་ན་ཡང་ཞུས་པ་ཡིན། ཨ་ནི་འདིས་བྱས་བྱས་ད་ཅིག་ས་ཡ་གཅིག་དང་འབུམ་ལྔ་དང་ད་ནང་བཞིན་ཁྲིམས་མཐུན་དང་མ་མཐུན་དེ་དང་འབྲེལ་བའི་ཐོག་ནས་དྲི་བ་སླེབས་པ་འདི་གའི་ཚང་མ་ལ་ནི་གྲོས་ཚོགས་ལ་ཕེབས་པའི་གི་ཨ་ནི་བཀུར་འོས་སྤྱི་འཐུས་རྣམ་པ་ལ་ཡིན་ནའི་གསལ་པོ་ཆགས་པའི་རེ་བ་ཡོད། གྲོས་ཚོགས་བརྒྱུད་བྱས་མི་མང་ལ་ཡིན་པ་ཡིན་ནའི་ཡང་གསལ་པོ་ཆགས་པའི་རེ་བ་ཡོད། བྱས་བྱས་ད་ཞུ་ཡ་གཙོ་བོ་ད་ག་རང་ཡིན། སྤྱི་ཡོངས་ནས་མི་མང་ནང་ལ་ཡིན་པ་ཡིན་ནའི་ཡང་ད་ཟང་ངེ་ཟིང་ངེ་ལ་ཟེར་ནའི་རེད། འཁོན་འཛིན་འདི་མ་གནང་རོགས་གནང་། ཡང་བྱང་ཨ་མི་རི་ཁ་གི་དོན་གཅོད་འཕོ་འགྱུར་དང་འབྲེལ་དྲང་བདེན་ལ་རྒྱབ་སྐྱོར་ཟེར་བ་གི་མི་མང་ཁག་ཅིག་གིས་གྲོས་ཚོགས་སུ་ཞིབ་འཇུག་ཚོགས་ཆུང་འཛུགས་དགོས་པ་དང་། སྲིད་སྐྱོང་མཆོག་བཟང་སྤྱོད་ཀྱི་ཐོག་དགོངས་ཞུ་གནང་དགོས་པ་སོགས་ཉིན་བསྟུད་ལས་འགུལ་སྤེལ་གྱི་ཡོད་ན་ཡང་། གྲོས་ཚོགས་སུ་བཀའ་བསྡུར་གྱིས་ཞིབ་འཇུག་ཚོགས་ཆུང་འཛུགས་ཐུབ་མེད་སྟབས། ལས་འགུལ་བ་ཚོས་དེ་འབྲེལ་མ་འོངས་པར་དཀའ་རྙོག་དང་གནས་ཚུལ་ཅི་བྱུང་། བཀའ་སྤྱི་གཉིས་ཀ་ནས་འགན་འཁུར་དགོས་པ་གི་སྐོར་གསལ་བསྒྲགས་སྤེལ་སོང་། འདི་ཡིན་དུས་ག་ལ་ད་མ་འོངས་པ་ལ་གནས་སྟངས་ག་རེ་ཆགས་ཀྱི་ཡོད་པ་ཡིན་ནའི་ཡག་ག་ཅིག་ཡོང་གི་ཡོད་པ་ཡིན་ནའི་རེད། སྡུག་ག་ཅིག་ཡོང་གི་ཡོད་པ་ཡིན་ནའི་རེད། འདི་འགན་འདི་100%་སྲིད་སྐྱོང་གཙོས་པའི་བཀའ་ཤག་ལ་ཡང་ཡོད། སྤྱི་འཐུས་གྲོས་ཚོགས་ལ་ཡོད་ལབ་ནས་ད་ད་རེས་དེ་ལ་ཡང་མཐའ་མ་དེ་ལ་ཡང་ངས་འདི་ད་གང་ཅི་གསལ་བོ་ཞེ་པོ་ཅིག་ཕར་ཞུ་འདོད་བྱུང་སོང་། སྤྱི་འཐུས་གྲོས་ཚོགས་གྲོལ་རྗེས་སྤྱི་འཐུས་རྣམ་པ་14་ཆེད་ཕེབས་ཀྱིས་ལས་འགུལ་བ་ཚོར་ཐུག་འཕྲད་གནང་ཡོད་ཅིང་། བཀའ་ཤག་གིས་ཀྱང་པར་བ་དང་གསར་འགོད་པ་སོགས་མེད་པ་གི་ཐོག་ནས། ལས་འགུལ་སྣེ་ཁྲིད་པ་ཚོར་ཐུག་རྒྱུར་འབད་བརྩོན་གནང་ཡོད་ན་ཡང་། མཐའ་མ་ལས་འགུལ་བ་ཚོ་དང་བཀའ་ཤག་གི་བར་དགོངས་ཚུལ་མ་མཐུན་པ་གི་དབང་གིས། དངོས་སུ་མཇལ་འཕྲད་གནང་ཐུབ་མེད་པ་རེད། གཞན་ཡང་གྲོས་ཚོགས་མཇུག་བསྡོམས་ཀྱི་གསུང་བཤད་ཀྱི་སྐབས། བོད་ཀྱི་འཐབ་རྩོད་ནུས་པ་ཆེ་རུ་གཏོང་ཐུབ་པ་དང་དམིགས་ཚད་ཟིན་ཐུབ་དགོས་གལ་ཆེ་བ་གི་སྐོར་གསུངས་སོང་ལ། ད་འཛིན་སྐྱོང་བཀའ་ཤག་ཡིན་ན་འདྲ། བཀུར་འོས་གྲོས་ཚོགས་ཀྱི་འཐུས་མི་རྣམ་པ་ཡིན་ན་འདྲ། ད་ང་ཚོ་བོད་ཀྱི་འཐབ་རྩོད་ཀྱི་ནུས་པ་འདི་ད་ཆེ་རུ་གཏོང་ཐུབ་ཡ་དང་། ཨ་ནི་དམིགས་ཚད་ཟིན་ཐུབ་དགོས་ཡ་དེ་གལ་ཆེན་པོ་འདུག་དེ་ག་ནང་བཞིན་གྱི་རྒྱ་ཆེའི་མང་ཚོགས་ནས་ཀྱང་ནི་ཐུགས་སྣང་དང་དེ་ལ་གཞོགས་འདེགས་ཞུ་ཐུབ་དགོས་ཀྱི་འདུག་ཟེར་ནས། དེ་འདྲས་ཀྱི་ཐོག་ནས་ལྷག་བསམ་དང་ད་སེམས་ཤུགས་སྔར་བས་ཆེ་རུ་འགྲོ་ཐུབ་ཡ་གི་ནི་ནུས་པ་བཏོན་དགོས་ཀྱི་འདུག་ཟེར་ནས་དེ་གཅིག་ཞུ་ཡ་ཡིན། དེ་ལྟར་ད་ལན་གྱི་གྲོས་ཚོགས་སུ་བོད་ནང་གི་ཛ་དྲག་གནས་སྟངས་དང་འགྲོ་བ་མིའི་ཐོབ་ཐང་གནད་དོན། ཆོས་དང་རིག་གཞུང་སྐད་ཡིག་གི་རང་དབང་བཅས་ཀྱི་ཐད། སྔར་ལྷག་ཡར་རྒྱས་ཀྱི་བགྲོ་གླེང་རྣམ་པ་ཐོན་ཡོད་པ་དང་། ཡང་སྤྱི་འཐུས་སྒེར་ཕན་ཚུན་གྱི་བར་ཟུར་ཟ་དང་ཚིག་མཚོན་འདེབས་རེས་སོགས་ཅུང་ཛ་དྲག་དང་བགྲོ་གླེང་རྣོ་ངར་ལྡན་པ་བྱུང་ཡོད་པ་གི་སྐོར། མི་མང་དང་སྤྱི་འཐུས་རྣམ་པ་བཅས་ཀྱི་ནང་དགོངས་ཚུལ་ཡོང་གི་ཡོད་པ་རེད། སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་དུས་ལྔ་པ་འདི་ག་བཞུགས་སྒར་རྡ་རམ་ས་ལ་གངས་ཅན་སྐྱིད་གཤོངས་དུ་དེ་རིང་སྤྱི་ཟླ་3པ་གི་ཚེས་པ་24གི་ཉི་མ་ཡོངས་སུ་མཇུག་བསྡོམས་གནང་སོང་ལ། ཚོགས་གཙོ་མཆོག་གི་མཇུག་བསྡོམས་གསུང་བཤད་ཀྱི་ནང་དུ་ཉེ་ལམ་སྐུའི་གཅུང་མོ་བཀའ་ཟུར་རྗེ་བཙུན་པདྨ་མཆོག་དང་། སྐུའི་བླ་སྨན་པ་ཟུར་པ་ཡེ་ཤེས་དོན་ལྡན་རྣམ་གཉིས་ལ་རྒྱ་གར་གཞུང་གི་ངོས་ནས་དྲག་ཆས་བྱ་དགའ་གནང་བ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡང་ཞུས་གནང་སོང་། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་པ་བསྟན་འཛིན་དོན་ཡོད་གཉིས་ཀ་ཡིན། བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་གིས་བཀུར་འོས་ཀྱི་གཅུང་མོ་བཀའ་ཟུར་རྗེ་བཙུན་པདྨ་མཆོག་དང་བཀུར་འོས་ཀྱི་བླ་སྨན་ཡེ་ཤེས་དོན་ལྡན་རྣམ་གཉིས་ལ་རྒྱ་གར་གྱི་གཟེངས་རྟགས་ཐོབ་པ་ལ་དམིགས་བསལ་འཚམས་འདྲི་གནང་འདུག་བཀུར་འོས་ཀྱི་གཅུང་མོ་བཀའ་ཟུར་རྗེ་བཙུན་པདྨ་མཆོག་ལ་རྒྱ་གར་གཞུང་གིས་རྒྱ་གར་ནང་བུད་མེད་ཀྱི་གཟེངས་རྟགས་མཐོ་ཤོས་བུད་མེད་འཇོན་ཐང་གོང་འཕེལ་གཟེངས་རྟགས་ནཱ་རི་ཤཀྟི་པུ་ར་སི་ཀར་ཞེས་པ་འབུལ་ལམ་ཞུས་པ། སྐབས་16པ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ལྔ་པ་གི་མཇུག་བསྡོམས་གསུང་བཤད་སྐབས་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་དམིགས་བསལ་འཚམས་འདྲི་གནང་ཡོད་འདུག་སྤྱི་ཟླ་3པ་གི་ཚེས་8རྒྱལ་སྤྱི་གི་བུད་མེད་ཉིན་མོ་དང་སྟབས་བསྟུན། རྒྱ་གར་གཞུང་གི་བྱིས་པ་དང་བུད་མེད་ཡར་རྒྱས་ལྷན་ཁང་གིས་བཀུར་འོས་ཀྱི་གཅུང་མོ་རྗེ་བཙུན་པདྨ་མཆོག་ལ་གཟེངས་རྟགས་ཕུལ་བ་དེ་ནི་གཙོ་བོ་ཁོང་གིས་ད་བར་ཕྲུ་གུ་སྟོང་ཕྲག་མང་པོ་གི་ཤེས་ཡོན་ཐོག་ཕྱག་ལས་གཟེངས་སུ་ཐོན་པ་གནང་བ་ལ་ངོས་འཛིན་ཞུས་པ་ཞིག་ཡིན་ཞིང་། གཟེངས་རྟགས་འབུལ་བཞེས་མཛད་སྒོ་དངོས་གཞི་དེ་རྒྱ་གར་གྱི་སྲིད་འཛིན་ཕོ་བྲང་དུ་གནང་ཡོད་པ་དང་། རྒྱ་གར་གྱི་སྲིད་འཛིན་མཆོག་གིས་འབུལ་ལམ་གནང་ཡོད་པ་དང་། ཡིན་ནའང་བཀུར་འོས་ཀྱི་གཅུང་མོ་མཛད་སྒོ་ལ་དངོས་སུ་བཅར་ཐུབ་མེད་པ་རེད། དེ་དང་དུས་མཚུངས་སྤྱི་འཐུས་ཚོགས་གཙོ་མཆོག་ནས་སྐབས་16གི་སྤྱི་འཐུས་ཚོགས་དུས་ལྔ་པ་གི་མཇུག་བསྡོམས་གསུང་བཤད་གནང་སྐབས། བཀུར་འོས་ཀྱི་བླ་སྨན་ཡེ་ཤེས་དོན་ལྡན་ལགས་སུ་ཡང་རྒྱ་གར་མི་སེར་གྱི་གཟེངས་རྟགས་མཐོ་ཤོས་པདྨ་ཤྲི་ཞེས་པ་འབུལ་ལམ་ཞུས་པ་དེ་ལ་ཡང་འཚམས་འདྲི་གནང་འདུག་རྒྱ་གར་སྦེལ་ཀོབ་པའི་བདེ་སྐྱིད་སླར་གསོ་གི་གཞིས་ཁོངས་སུ་རྒྱལ་ཡུམ་ཆེན་མོ་གི་དྲན་རྟེན་གསེར་གྱི་གཟེངས་རྟགས་རྐང་རྩེད་སྤོ་ལོ་གི་འགྲན་བསྡུར་ཐེངས་24པ་དེ་གྲ་སྒྲིག་གནང་བཞིན་པའི་སྐོར་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་ངོ་སྤྲོད་གནང་གི་རེད། རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་གཟེངས་རྟགས་རྐང་རྩེད་སྤོ་ལོའི་འགྲན་བསྡུར་ཐེངས་24པ་དེ་སྦེལ་ཀོབ་བདེ་སྐྱིད་སླར་གསོའི་གཞིས་ཁོངས་སུ་འཚོགས་རྒྱུའི་གྲ་སྒྲིག་གི་ལས་དོན་གང་འཚམ་གྲུབ་ཟིན་ཡོད་ཀྱང་། ད་དུང་མུ་མཐུད་མཇུག་སྐྱོང་གནང་གི་འདུག། དེ་ཡང་ཕྱི་ལོ་2018ལོར་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་གཟེངས་རྟགས་རྐང་རྩེད་སྤོ་ལོའི་འགྲན་བསྡུར་ཐེངས་24པ་དེ་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བདེ་སྐྱིད་སླར་གསོའི་གཞིས་ཁོངས་སུ་འཚོགས་གཏན་འཁེལ་བ་སོང་། བདེ་སྐྱིད་སླར་གསོའི་རྩེད་མོའི་ཚོགས་ཆུང་ནས་གཞིས་ཁོངས་འདིའི་ནང་རྐང་རྩེད་སྤོ་ལོའི་རྩེད་ཐང་གསར་བཟོའི་ལས་གཞི་ཞིག་ཕྱི་ལོ་2016ལོར་དབུ་འཛུགས་གནང་སྟེ་ད་ཆ་གང་འཚམ་ལེགས་གྲུབ་བྱུང་ཡོད་པ་མ་ཟད། ད་དུང་ཚོགས་པ་དེ་དང་བོད་རྒྱལ་ཡོངས་རྩེད་རིགས་ཚོགས་པ་གཉིས་ཟུང་འབྲེལ་གྱི་གོ་སྒྲིག་འོག་རྒྱལ་ཡུམ་ཆེན་མོའི་རྐང་རྩེད་སྤོ་ལོའི་རྩེད་འགྲན་པ་ཚོར་བཞུགས་ས་དང་ཞལ་ལག་དེ་བཞིན་གཟུ་དཔང་ཚད་ལྡན་གོ་སྒྲིག་ཞུ་རྒྱུ་དང་རྩེད་འགྲན་པ་ཚོར་བྱ་དགའ་གྲ་སྒྲིག་གནང་རྒྱུ་སོགས་ཀྱི་ལས་འགུལ་ཁག་90%ཙམ་གྲུབ་ཟིན་ཡོད་པ་རེད་འདུག། དམིགས་བསལ་གྱིས་ད་དངོས་གནས་ཁོ་རང་ཚོ་གི་ཐོག་མ་ནས་ད་ལོ་གཅིག་གོང་ནས་མར་དུ་དཀའ་ལས་བརྒྱབ་བྱས་ཀྱི་ད་ལྟ་ག་ལ་གང་འཚམ་ཅིག་ང་ཚོ་ཚང་མ་ད་གྲ་སྒྲིག་འདྲ་ཞིག་ཆགས་བསྡད་ཡོད། ཐང་དུ་རྩིས་ཤིག་ན་100%ནས་100%ད་ཐང་ད་གྲ་སྒྲིག་འདྲ་ཆགས་བསྡད་ཡོད་རེད། ཨ་ནི་རྩེད་མོ་རྩེད་འགྲན་པ་ལྟད་མོ་ལྟ་མཁན་བསྡད་ས་དེ་ཚོ་ཡང་གྲ་སྒྲིག་ཡག་པོ་བྱས། ཨ་ནི་སྤྱི་བཏང་གི་ཆ་ནས་ད་གྲ་སྒྲིག་ཧ་ལམ་འདྲ་ཅིག་90%ཙམ་ཞིག་ང་ཚོ་ད་ལྟ་ཚར། ད་དུང་ཉི་མ་ལྔ་དྲུག་ཙམ་ཞིག་གི་རིང་ཐང་སྟེང་གི་བཀོད་པ་སྒྲིག་གཤོམ་གནང་རྒྱུ་དང་ས་གནས་ཀྱི་ལས་སྣེ་རྣམ་པ་དང་ལྷན་དུ་ གཟིགས་མོ་བའི་སྤ་སེའི་རིན་གོང་དང་རྩེད་འགྲན་པའི་སྒྲིག་གཞི་གཏན་འབེབས་གནང་རྒྱུ་མ་ཟད། ད་དུང་ཁོར་ཡུག་གཙང་བཟོའི་ལས་གཞི་སོགས་ཀྱི་ཐད་གོ་བསྡུར་གནང་གི་ཡོད་པ་རེད་འདུག་ཇི་སི་ཨེམ་འདིའི་ཐོག་ལ་གལ་ཆེ་ཤོས་དེ་ང་ཚོ་མི་མང་གི་གཟིགས་མོ་གཟིགས་པ་གནང་ཕེབས་པའི་སྐབས་སུ་ཡང་ང་ཚོ་གི་ཆ་རྐྱེན་འདི་གོང་ཚད་ཅིག་སྒྲིག་གནང་དགོས་ཀྱི་ཡོད་རེད། ཨ་ནི་ང་ཚོ་འདི་རྩེ་བའི་སྐབས་སུ་ལ་སྒྲིག་གཞི་ཁག་མང་པོ་ཞིག་ཡོད་རེད། དེ་ཚོ་ལ་ང་ཚོ་སྟངས་འཛིན་གནང་ཕྱོགས་ཅིག་དགོས་ཀྱི་ཡོད་རེད། ད་ལོ་རྒྱལ་ཡུམ་ཆེན་མོའི་རྐང་རྩེད་སྤོ་ལོའི་འགྲན་བསྡུར་དེ་བཞིན་ཟླ་བ་འདིའི་ཕྱི་ཚེས་31ཉིན་ནས་དབུ་འཛུགས་ཀྱིས། ཟླ་བ་རྗེས་མའི་ཕྱི་ཚེས་10བར་ཉིན་གྲངས་11གི་རིང་འགྲན་བསྡུར་གནང་གི་ཡོད་ཅིང་། ད་ལོའི་འགྲན་བསྡུར་འདིའི་ནང་རྩེད་འགྲན་པའི་རུ་ཁག་19མཉམ་ཞུགས་གནང་གི་ཡོད་པ་རེད་འདུག་རྩེད་འགྲན་པའི་རུ་ཁག་དེ་ད་ང་ཚོ་ཊིམ་19ཆགས་བསྡད་ཡོད། ཨ་ནི་གཙོ་བོ་གཅིག་ཁེ་ན་ཌ་བྱས། ཨ་ནི་བལ་ཡུལ་བྱས། ཨ་ནི་རྒྱ་གར་ནས་ད་གང་ལྟར་ཡི་གེ་རྒྱང་སྒྲོག་ནས་ཡོད་རེད། ཨ་ནི་འདི་ནས་ཕ་གི་དེ་ལྡེ་ར་ལྡུན་སའིཌ་ནས་བདེ་སྐྱིད་གླིང་དང་ཁལ་མིན་དང་ཁོ་རང་ཚོ་བྱས། ཨ་ནི་ལྷོ་ཕྱོགས་ནས་ཤུགས་ཆེ་ལྷོ་ཕྱོགས་ནས་ཆགས་བསྡད་ཡོད་རེད། ལྷོ་ཕྱོགས་ནས་ཊིམ་ཆེ་ཁག་མང་པོ་བྱས་འདུག་བྱས་ནས་གང་ལྟར་ད་ཊིམ་ཁྱོན་བསྡོམས་19ཡོད་རེད་ལགས། གོང་དུ་ཞུས་པ་ལྟར་སྦེལ་ཀོབ་བདེ་སྐྱིད་སླར་གསོའི་རྩེད་མོའི་ཚོགས་ཆུང་ནས་ཕྱི་ལོ་2016ལོར་རྐང་རྩེད་སྤོ་ལོའི་རྩེད་ཐང་གིས་གཙོ་བོར་གྱུར་པའི་བོད་མི་བགྲེས་སོང་ཚོ་གོམ་བགྲོད་སྐྱོད་ས་དང་ན་གཞོན་ཚོ་ལུས་སྦྱོང་ཁང་བཅས་བོད་མི་རྒན་གཞོན་བར་གསུམ་གྱི་འཕྲོད་བསྟེན་དང་ལྷག་པར་དུ་ན་གཞོན་ཚོ་དཔེ་མཛོད་ཁང་དང་ཟུར་སྦྱོང་སློབ་ཁྲིད་བྱེད་ས་སོགས་ཤེས་ཡོན་དང་འབྲེལ་བའི་འཛུགས་སྐྲུན་གྱི་ལས་གཞི་ཁག་སྤེལ་རྒྱུའི་འཆར་གཞི་ཡོད་པ་ལྟར། དེའི་ཐོག་བོད་མིའི་སྒྲིག་འཛུགས་ནས་ཧིན་སྒོར་འབུམ་15ཞལ་འདེབས་གནང་བའི་ཐོག་སྦེལ་ཀོབ་གཞིས་ཁོངས་ནས་ཡིན་པ་ཕྱི་རྒྱལ་ཡུལ་གྲུ་ཁག་ནང་གནས་པའི་བོད་མི་ཚོས་དཔལ་འབྱོར་འདུ་འགོད་ཀྱི་ལས་འགུལ་སྤེལ་ཏེ་དངུལ་གང་འཚམ་རག་ཡོད་ན་ཡང་། ད་དུང་ལས་གཞི་དེ་མུ་མཐུད་མཇུག་སྐྱོང་བྱ་རྒྱུར་དཔལ་འབྱོར་གྱི་དཀའ་ངལ་འཕྲད་ཀྱི་ཡོད་དུས། བོད་མིའི་སྤྱི་སྒེར་ཚོགས་སྡེ་ཁག་ནས་དཔལ་འབྱོར་གྱི་རྒྱབ་སྐྱོར་གནང་དགོས་སྐོར་བདེ་སྐྱིད་སླར་གསོའི་རྩེད་མོའི་ཚོགས་ཆུང་གི་ཚོགས་གཙོ་ལྷག་པ་ཚེ་རིང་ལགས་ཀྱིས་འབོད་སྐུལ་གནང་གི་འདུག། ད་ང་ཚོ་ཛི་རོ་ནས་ཡར་སི་ཊར་ཊི་བྱེད་རྒྱུ་རེད། ད་དཀའ་ངལ་པེ་ཤ་ད་ལྟ་ང་ཚོ་དཀའ་ངལ་འཕྲད་བསྡད་ཡོད་རེད། ད་ལྟ་ང་ཚོ་ད་མི་པེ་ཤ་དེ་འདྲའི་སྒེར་པ་དང་ནས་ང་ཚོ་དེ་འདྲའི་པེ་ཤ་བུ་ལོན་ཡང་དེ་འདྲའི་ད་ལྟ་བཟོས་གནང་གི་ཡོད་རེད། ད་ད་ལྟ་གི་མ་འོངས་པ་ལ་ང་ཚོ་ད་ལྟ་ད་པེ་ཤ་ཅིག་ཕྲུ་གུ་ད་འདི་བྱེད་ཡ་ལ་ད་ལྟ་ང་ཚོ་ལ་ད་པེ་ཤ་གི་རྒྱབ་གཉེར་དགོས་འདུག་ཟེར་ཞུ་ཡ་ཡིན། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། རྒྱ་ནག་གཞུང་གིས་བོད་ཀྱི་དགེ་འདུན་པ་རྣམས་རྒྱ་ནག་ལ་རྒྱལ་ཞེན་ཡོད་མེད་དང་རྒྱ་ནག་དམར་ཤོག་ཚོགས་པ་ལ་ཤ་ཞེན་ཡོད་མེད་ཡིག་རྒྱུགས་འདྲི་རྩད་བྱེད་བཞིན་ཡོད་པའི་གནས་ཚུལ་འགའ། The Tibetan Review འམ་བོད་གནས་ཉམས་ཞིབ་དུས་དེབ་ཀྱིས་ཕྱི་ཚེས་25ཉིན་གནས་ཚུལ་སྤེལ་དོན་ལྟར་ན། རྒྱ་ནག་གཞུང་གིས་བོད་ཀྱི་དགེ་འདུན་ཁག་ནང་གི་བོད་ཀྱི་དགེ་འདུན་པ་རྣམས་ལ་རྒྱ་ནག་གི་རྩ་ཁྲིམས་དང་སྒྲིག་ཁྲིམས་སྐོར་གྱི་ཤེས་ཚད་ཐོག་འདི་ཟླ་ཕྱི་ཚེས་21ཉིན་ནས་ཡིག་རྒྱུགས་ལེན་འགོ་བཙུགས་ཡོད་པ་དང་། དེ་ནི་གཙོ་བོ་དགེ་འདུན་པ་རྣམས་རྒྱ་ནག་ལ་རྒྱལ་ཞེན་དང་རྒྱ་ནག་དམར་ཤོག་ཚོགས་པའམ་རྒྱ་ནག་གུང་ཁྲན་ཏང་ལ་ཤ་ཞེན་ཡོད་མེད་ཚོད་ལྟ་བྱེད་ཚུལ་ཡིན་པ་དང་། གལ་ཏེ་བོད་ཀྱི་དགེ་འདུན་པ་རྣམས་ཡིག་རྒྱུགས་དེ་དག་ལ་རྒྱུགས་མ་འཕྲོད་པ་གི་གནས་ཚུལ་རིགས་བྱུང་ཚེ། རྗེས་འབྲས་ག་རེ་ཡོང་མིན་སོགས་ཀྱི་གནས་ཚུལ་གསལ་ཁ་བསྟན་མི་འདུག། ཡང་རྒྱ་ནག་གཞུང་འབྲེལ་ChinaNews.comགསར་ལམ་ལ་ལྟར་ན། འདི་ཟླ་ཚེས་21ཉིན་བོད་ཀྱི་རྒྱལ་ས་ལྷ་ས་གི་ཉེ་འཁྲིས་སུ་ཆགས་པའི་བོད་ཀྱི་གདན་ས་ཆེན་པོ་གསུམ་གྱི་ནང་ནས་སེ་ར་དགོན་པ་ནང་གི་དགེ་འདུན་པ་400ཙམ་ལ་གོང་ཞུས་རྒྱུགས་དེ་སྤྲད་པ་དང་། ཡིག་རྒྱུགས་ནང་གཙོ་བོ་རྒྱ་ནག་གི་རྩ་ཁྲིམས་དང་ཆོས་ཕྱོགས་ཀྱི་གནད་དོན་གྱི་སྒྲིག་གཞི་གི་སྐོར་ཡིན་འདུག། གདན་ས་ཆེན་པོ་སེ་ར་དགོན་དང་མཚུངས་པར་བོད་ཀྱི་དགོན་སྡེ་གཞན་ཁག་ལ་ཡང་དེ་དག་བཞིན་གྱི་ཡིག་རྒྱུགས་མ་འོངས་པར་གང་མགྱོགས་གོ་སྒྲིག་མཛད་འཆར་ཡོད་འདུག། སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་རྒྱ་གར་ནང་བཙན་བྱོལ་དུ་ཕེབས་ནས་མི་ལོ་60ལ་ཁ་གཏད་པའི་དུས་ཚོད་དང་བསྟུན། ཨ་རུ་ན་ཅལ་མངའ་སྡེའི་ནང་གོམ་བགྲོད་ལས་འགུལ་སྤེལ་མཁན་རྣམས་ཇམ་ས་གནས་སུ་འབྱོར་བའི་ལམ་བར་རིང་མང་ཚོགས་ནས་ཕེབས་བསུ་གཟབ་རྒྱས་ཞུས་འདུག། རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་དང་རྟའུ་ཁུལ་གྱི་ས་གནས་བོད་མི་མཉམ་རུབ་ཐོག་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་རྒྱ་གར་ནང་བཙན་བྱོལ་དུ་ཕེབས་ནས་མི་ལོ་60ལ་ཁ་གཏད་པའི་དུས་ཚོད་དང་བསྟུན། ཨ་རུ་ན་ཅལ་མངའ་སྡེ་གི་ནང་སྤྱི་ཟླ་གསུམ་པ་གི་ཚེས་17ནས་27བར་གོམ་བགྲོད་ལས་འགུལ་ཞིག་སྤེལ་བཞིན་པ་ལྟར། སྤྱི་ཚེས་21ཉིན་གྱི་གོམ་བགྲོད་ལས་འགུལ་དེ་བཞིན་རྟའུ་ནས་འགོ་འཛུགས་ཀྱིས་ཇམ་བར་གྱི་གོམ་བགྲོད་ལས་འགུལ་དེ་གི་སྐབས་གྲོང་ཚོ་མི་འདྲ་བ་མི་མང་ནས་ཆེད་དུ་གོམ་བགྲོད་པ་རྣམས་ལ་མཇལ་དར་ཕུལ་བ་དང་བསང་གསོལ་གཏོང་བ་སོགས་རྣམ་པ་འདྲ་མིན་གྱི་ཐོག་ནས་ཕེབས་བསུ་གནང་ཡོད་པ་རེད། རྒྱ་གར་འབྲས་ལྗོངས་ས་གནས་འཐུས་ཚོགས་ཀྱི་སྔོན་རྩིས་ཚོགས་འདུ་འགོ་འཛུགས་གནང་བའི་སྐོར་ས་གནས་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་ངོ་སྤྲོད་གནང་གི་རེད། སྐབས་གཉིས་པའི་སྒང་ཏོག་ས་གནས་འཐུས་ཚོགས་ཀྱི་ལོ་འཁོར་སྔོན་རྩིས་ཚོགས་དུས་གསུམ་པ་ཟླ་བ་འདིའི་ཕྱི་ཚེས་25ཉིན་སྒང་ཏོག་བོད་ཀྱི་གསོལ་མགྲོན་ཁང་དུ་ཚོགས་གནང་སོང་། དེ་ཡང་སྒང་ཏོག་བོད་མིའི་ས་གནས་འཐུས་ཚོགས་ཀྱི་ཚོགས་གཙོ་བགྲེས་གཞོན་རྣམ་གཉིས་ཀྱིས་གཙོས་པའི་སྒང་ཏོག་ས་གནས་འགོ་འཛིན་མཆོག་གཞན་ཡང་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་ཚོགས་པ་ཁག་གི་སྐུ་ཚབ་དང་། སྐབས་གཉིས་པའི་སྒང་ཏོག་ས་གནས་འཐུས་ཚོགས་ཀྱི་ཚོགས་མི་བཅས་ཚང་འཛོམས་ཀྱིས་མཛད་སྒོའི་ཐོག་མར་ས་གནས་འཐུས་ཚོགས་ཀྱི་ཚོགས་གཙོ་མཆོག་ནས་ཚོགས་འདུ་དབུ་འཛུགས་ཀྱི་གསུང་བཤད་ནང་ཁོང་ནས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་མ་འོངས་པར་བོད་མི་རྣམས་སོ་སོའི་རྐང་པའི་ཐོག་ལངས་ཐུབ་ཡག་དང་མི་མང་རང་ངོས་ནས་འགན་བཞེས་པའི་ཐོག་ སོ་སོའི་འགོ་ཁྲིད་འདེམས་ཐུབ་ཡག་ཆེད་དུ་ཕྱི་ལོ་1960ཐམ་པའི་ལོ་ནས་བཟུང་བཙན་བྱོལ་བོད་མིར་མང་གཙོའི་ལམ་ལུགས་གསོལ་སྩལ་དང་། ལྷག་པར་དུ་ཕྱི་ལོ་2011ལོ་ནས་བཟུང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་ཆབ་སྲིད་དང་འཛིན་སྐྱོང་གི་འགན་དབང་ཡོངས་རྫོགས་མང་ཚོགས་ཀྱིས་འོས་འདེམས་བྱས་པའི་འགོ་ཁྲིད་རྣམས་ལ་གསོལ་སྩལ་གནང་ཡོད་དུས། ཚང་མས་དེ་ཚགས་ཚུད་དང་ཡག་པོ་ཞིག་ཉར་ཐུབ་པར་འགན་འཁུར་ཆེ་ཙམ་བཞེས་དགོས་སྐོར་གསུངས་ཡོད་པ་རེད། ད་ང་ཚོ་ཚང་མས་ཀྱི་གང་ཅིའི་ཐོག་ལ་ཡིན་ན་ཡང་ཅིག་རྒྱལ་བ་རིན་པོ་ཆེ་དགོངས་པ་མ་གྲུབ་བར་དུ་ཡང་བཙན་བྱོལ་བོད་གཞུང་གི་སྒྲིག་འཛུགས་འདི་སྲ་བརྟན་ཡོང་ཡ་ལ་ང་ཚོ་ཚང་མས་ཀྱི་ད་འབད་བརྩོན་བྱས་ཏེ་ཨ་ནི་གལ་ཆེན་པོ་ཆགས་ཡོད་རེད། ཁོམ་མ་ཁོམ་ཟེར་མི་ཚང་མ་ལ་ཡོང་མདོག་ཁ་པོ་རེད། དེ་བཞིན་ཡང་ཁོང་ནས་ང་ཚོའི་སྤྱི་ཚོགས་ནང་ཤེས་ཡོན་དང་འཇོན་ཐང་ཡོད་མཁན་མང་པོ་ཡོད་ན་ཡང་། དེ་རིང་ཁ་སང་བཟང་སྤྱོད་ཡ་རབས་དང་ལྷག་བསམ་སོགས་མ་འདང་པའི་རྐྱེན་གྱིས་སྤྱི་ཚོགས་ནང་རྙོག་གླེང་དང་དཀའ་ངལ་མང་དག་ཞིག་འཕྲད་བཞིན་ཡོད་དུས། ཚང་མས་དེའི་ཐོག་བསམ་བློ་ཟབ་རྒྱས་གཏོང་དགོས་སྐོར་གསུངས་ཡོད་པ་རེད། ཨ་ནི་ང་ཚོའི་སྤྱི་ཚོགས་ཀྱི་ནང་ལ་ལྷག་བསམ་གྱིས་མ་འདང་ན་ཤེས་བྱ་ཡོན་ཏན་ཙམ་གྱིས་ཨ་ནི་མགོ་བདེ་དྲན་ལྡན་དང་། ཕྱི་དང་ནང་མི་མཚུངས་པའི་ངོ་ལྐོག་གི་ཨ་ནི་ཕུང་ཆུང་འགྲོ་བ་མ་གཏོགས་ཡོང་རྒྱུ་མེད་པ་ཕལ་ཆེར་ད་ལྟ་ང་ཚོའི་ངོས་ནས་གསལ་པོ་རྟོགས་ཐུབ་ཀྱི་འདུག། དེ་རྗེས་ཚོགས་གཙོའི་ལས་ཚབ་དང་ལས་རིམ་ཚོགས་ཆུང་གི་ཚོགས་མི་བསྐོ་གཞག་གནང་རྗེས། གཞུང་འབྲེལ་མྱ་ངན་གུས་འདུད་ཀྱི་རྗེས་དྲན་གྲོས་ཆོད་གྲོས་འཆར་དང་། ས་གནས་འགོ་འཛིན་མཆོག་གིས་ས་གནས་ཀྱི་རྩིས་ལོ་2018ནས་2019ལོའི་སྔོན་རྩིས་སྙན་སྒྲོན་དང་། དེའི་ཐོག་སྤྱི་ཡོངས་ཀྱི་བགྲོ་གླེང་ལྷུག་པོ་གནང་ཡོད་པ་རེད། ཡང་ད་རེས་གཞུང་འབྲེལ་མྱ་ངན་གུས་འདུད་ཀྱི་རྗེས་དྲན་གྲོས་ཆོད་གྲོས་འཆར་གྱི་ལས་རིམ་ཐོག་བོད་ཕྱི་ནང་གཉིས་སུ་བོད་དོན་ཆེད་རང་ལུས་མེར་སྲེག་གནང་མཁན་རྒྱལ་གཅེས་དཔའ་བོ་དཔའ་མོ་ཚོའི་ཆེད་དུ་མཆོད་འབུལ་སྨོན་ལམ་དང་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་དང་། བོད་རྒྱའི་དཀའ་རྙོག་སེལ་ཆེད་ཀྱི་ཐབས་ལམ་གཙོ་བོ་དབུ་མའི་ལམ་གྱི་ཐོག་མང་ཚོགས་ལ་བཀའ་སློབ་དང་གོ་རྟོགས་གང་མང་གནང་རྒྱུའི་གྲོས་ཆོད་སོགས་བཞག་ཡོད་པ་རེད། འདི་གལ་ཆེན་པོ་ཞེ་དྲག་རེད། ད་ལྟ་བོད་ནང་གི་ཧ་ལས་པའི་གི་ཛ་དྲག་གི་གནས་སྟངས་ཆགས་ནས་རང་ལུས་མེར་སྲེག་བཏང་ཡ་མང་པོ་བྱུང་དུས་ག་ནས། ད་དེའི་ཆེད་དུ་གདུང་སེམས་མཉམ་སྐྱེད་ཐོག་ནས་དེ་འདྲས་གལ་སྲིད་བྱུང་བ་ཡིན་མ་བྱུང་བ་ཡིན་ན་ཡག་ཤོས་རེད། གལ་སྲིད་དེ་འདྲས་བྱུང་བ་ཡིན་ན་ས་གནས་རང་ལ་ལམ་སང་ཨ་ནི་བས་མང་ཚོགས་པ་ཚོགས་བྱས་བྱས་ནས་དེའི་གི་ལོ་རྒྱུས་གསལ་བསྒྲགས་དང་ཆབས་ཅིག་ཨ་ནི་ཉིན་རྒྱུན་གྱི་ཨ་ནི་མཆོད་འབུལ་དེ་འདྲས་བྱས་བྱས་ནས་མང་ཚོགས་གསལ་བཤད་བྱེད་ཡག་གི་གཅིག་བཞག་རེད། གཉིས་པ་འདིའི་ཐོག་ལ་ད་བོད་རྒྱ་གཉིས་ཀྱི་ད་ཕན་ཐོགས་ཡོད་མཁན་དབུ་མའི་ལམ་འདི་གལ་ཆེན་པོ་ཞེ་དྲག་འདུག། རྩ་བའི་ད་མང་ཚོགས་ཀྱིས་ད་ལྟ་དབུ་མའི་ལམ་འདི་ཧ་ད་གོ་ད་གོ་གི་ཡོད་རེད་དེ། ཡིན་ན་ཡང་དེའི་ཐོག་ལ་གསལ་བཤད་ཡག་པོ་ཅིག་མང་ཚོགས་ནང་ལ་དུས་དང་རྣམ་པ་ཀུན་ཏུ་ག་དུས་ཡིན་ན་ཡང་ཨ་ནི་བཤད་ཐུབ་ན། ཨ་ནི་བགྲོ་གླེང་བྱེད་ཐུབ་ན་ཡག་པོ་ཞེ་དྲག་འདུག་ལབ་ནས་དེའི་ཐོག་གྲོས་ཆོད་ཅིག་བཞག་རེད། སྤྱིར་སྒང་ཏོག་ནང་ཕྱི་ལོ་1993ལོར་ས་གནས་འཐུས་ཚོགས་འཛུགས་ཡོད་ན་ཡང་། གནད་དོན་རེ་གཉིས་ཀྱི་རྐྱེན་པས་ས་གནས་འཐུས་ཚོགས་རྒྱུན་འཁྱོངས་གནང་ཐུབ་མེད་པ་དང་། ད་ཆ་སྒང་ཏོག་ནང་གནས་སྡོད་བོད་མི་དང་ས་གནས་འགོ་འཛིན་ལས་ཁུངས་ཀྱི་ངོས་ནས་འབད་བརྩོན་རབ་དང་རིམ་པ་མང་པོ་གནང་པའི་རྗེས། སྒང་ཏོག་ནང་ས་གནས་འཐུས་ཚོགས་འཛུགས་ཐུབ་པ་བྱུང་ཡོད་པ་རེད། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། རྒྱ་གར་རྡ་རམ་ས་ལ་ནས་ཐའེ་ཝན་བྱམས་བརྩེ་ཚོགས་པ་དང་བདེ་ལེགས་སྨན་ཁང་ཟུང་འབྲེལ་གྱིས་ནད་རིགས་འདྲ་མིན་ཐོག་རིན་མེད་བརྟག་དཔྱད་དང་སྨན་བཅོས་གནང་བཞིན་པའི་སྐོར་གསར་འགོད་པ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་ངོ་སྤྲོད་གནང་གི་རེད། ཐའེ་ཝན་བྱམས་བརྩེ་ཚོགས་པ་དང་བདེ་ལེགས་སྨན་ཁང་ཟུང་འབྲེལ་གྱིས་ནད་རིགས་འདྲ་མིན་ཐོག་རིན་མེད་བརྟག་དཔྱད་དང་སྨན་བཅོས་གནང་བཞིན་འདུག། དེ་ཡང་ཐའེ་ཝན་ནང་རྟེན་གཞི་བྱས་པའི་བྱམས་བརྩེ་འཚོ་བྱེད་ཚོགས་པ་ཞེས་པ་སྨན་པའི་ཚོགས་པ་དང་བདེ་ལེགས་སྨན་ཁང་ཟུང་འབྲེལ་གྱིས་ཕྱི་ལོ་2018ཟླ་བ་3པའི་ཚེས་26ནས་ཚེས་29བར་ཉིན་གྲངས་བཞི་ཡི་རིང་བདེ་ལེགས་སྨན་ཁང་དུ་ནད་རིགས་འདྲ་མིན་ཐོག་རིན་མེད་བརྟག་དཔྱད་དང་སྨན་བཅོས་གནང་བཞིན་འདུག། བདེ་ལེགས་སྨན་ཁང་གི་སྤྱི་ཁྱབ་སྨན་པ་ཚེ་བརྟན་རྡོ་རྗེ་ལགས་ཀྱིས་ངོ་སྤྲོད་གནང་བར་གཞིགས་ན། མང་ཚོགས་ལ་རིན་མེད་སྨན་བཅོས་མཐུན་འགྱུར་སྦྱོར་སྤྲོད་ཞུ་ཡ་འདི་བཞིན་བྱམས་བརྩེ་ཚོགས་པའི་ཚོགས་གཙོ་ཌོག་ཊར་ཧུའུ་ལགས་ཀྱི་དགོངས་འཆར་གཞིར་བཟུང་གོ་སྒྲིག་ཞུས་པ་ཞིག་ཡིན་པ་དང་། དེ་སྔོན་བདེ་ལེགས་སྨན་ཁང་དང་བྱམས་བརྩེ་ཚོགས་པ་མཉམ་དུ་ལས་གཞི་ཁག་གཉིས་སྤེལ་ཡོད་པ། དེ་ནི་བདེ་ལེགས་སྨན་ཁང་གི་སྨན་པ་དང་སྨན་ཞབས་པ་ཁག་ཅིག་ཐའེ་ཝན་དུ་སྦྱོང་བརྡར་ཆེད་དུ་ཕྱིན་ཡོད་པ་དེར་མཐུན་འགྱུར་གནང་ཡོད་ཅིང་། ལས་གཞི་གཞན་ཞིག་ནི་གྲྭ་ཚང་ཁག་གི་དཔེ་ཁྲིད་དགེ་རྒན་རྣམ་པའི་འཕྲོད་བསྟེན་བརྟག་དཔྱད་མཐུན་འགྱུར་གནང་མཁན་གཅིག་བྱམས་བརྩེ་ཚོགས་པ་ཆགས་ཡོད་པ་སོགས་འབྲེལ་བ་ཡག་པོ་ཡོད་པར་སོང་། བདེ་ལེགས་སྨན་ཁང་ནས་གཙོ་བོ་ཕྱི་ལུགས་སྨན་བཅོས་གཅིག་པུ་མ་ཡིན་པར་ཟུང་འབྲེལ་སྨན་བཅོས་དེ་གལ་ཆེ་བརྩི་གི་ཡོད་ན། ད་རེས་རྒྱ་མིའི་སྨན་དང་ཕྱི་ལུགས་སྨན་ཟུང་འབྲེལ་གྱི་ནད་རིགས་འདྲ་མིན་ཐོག་བརྟག་དཔྱད་སྨན་བཅོས་བྱེད་བཞིན་ཡོད་ཅེས། རྒྱ་མིའི་ཀྲུང་དབྱི་གི་སྨན་གྱི་ད་ཚོགས་པའི་ཚོགས་གཙོ་འདྲ་ཞིག་ཡིན་པ་འདྲ། ཁོ་རང་བགྲེས་པ་ཅིག་ཁོ་རང་དང་སྨན་པ་ད་དུང་གཉིས་ཙམ་ཞིག་ནས་ཁྲིད་ཕེབས་ཤག། དེ་དུས་ཁོ་རང་ཚོའི་སྨན་བཅོས་ཀྱི་མཐུན་འགྱུར་ཅིག་གནང་བྱས། དེ་མིན་པར་ང་ཚོས་དེ་ རྒྱུ་མ་གི་ནད་གཞི་གི་ད་ཕོ་བ་དང་རྒྱུ་མ་གི་ནད་གཞི་གི་སྨན་པ་མཁས་པ་དེ་འདྲ་གཉིས་གདན་འདྲེན་ཞུས་ཡོད། ད་ག་ནང་བཞིན་སྨན་པ་གཉིས་ཤིག་སྙིང་དང་མཁལ་མ་དེ་འདྲའི་གི་བརྟག་དཔྱད་གནང་ཡ་རེད་ཤག་ད་ག་ནང་བཞིན་ཨམ་ཅོག་དང་མིད་པ་དང་སྣ་ཁུང་གི་ན་ཚ་གི་ཨེམ་ཆི་ཞིག་ཕེབས་ཡོད་རེད། ད་ནང་བཞིན་བྱས་ཀྱི་བུད་མེད་ཀྱི་ཨ་ནི་ནད་ན་ཚ་གི་རིགས་དེ་འདྲའི་ལྟ་སྐྱོང་གཟིགས་སྐྱོང་གཟིགས་མཁན་དེ་འདྲའི་ཡང་ཧྥི་ལི་པིན་ནས་ཨེམ་ཆི་ཞིག་ཁོ་རང་ཚོ་གདན་འདྲེན་ཞུས་གནང་ཤག་ཕྱི་ནས་ཕེབས་པའི་སྨན་པ་ཚོའི་སྨན་བཅོས་ཀྱི་སྒར་འཚོགས་ཡ་འདི་འཕྲལ་སེལ་གྱི་སྨན་བཅོས་ལྟ་བུ་མ་ཡིན་པར་ཕུགས་རྒྱང་རིང་པོའི་དམིགས་ཡུལ་བཅངས་པ་ཞིག་ཡིན་པའི་སྐོར་ལ། གཙོ་བོ་དམིགས་ཡུལ་དེ་ཕུགས་ཐག་རིང་པོའི་ཐོག་བསམ་བློ་བཏང་གི་ཡོད། དེ་ཡིན་དུས་ག་ནས་འདི་སྔོན་ནས་ང་ཚོ་སྨན་པ་དེ་འདྲ་ཕར་འགྲོ་ཚར་བ་རེད། ཨ་ནི་ཁོ་རང་ཚོའི་བསྡད་ཚུལ་ཡོང་རྗེས་ང་ཚོ་བརྗེ་ལེན་གྱི་བསམ་བློ་ང་ཚོ་ད་ལྟ་ཨ་མི་རི་ཀའི་གི་དུ་བ་སྨན་ཁང་ཁག་ཅིག་དེ་འདྲ་བྱེད་ཀྱི་ཡོད་རེད། དེ་འདྲའི་ང་ཚོ་ཏན་ཏན་ང་ཚོས་ད་ད་ལྟ་འདིའི་གི་ལས་གཞི་འདི་ཚར་བའི་གཞུག་གུ་མར་བསྡད་རྗེས་ཡང་ང་ཚོ་གྲོས་བསྡུར་བྱས་རེད། དེ་ཡང་ཁོང་གིས་བྱམས་བརྩེ་ཚོགས་པ་ནས་རྒྱ་གར་ལྷོ་ཕྱོགས་སུ་ཡོད་པའི་བོད་མིའི་གཞིས་ཆགས་སྦེལ་ཀོབ་དང་མོན་གྷོ་གཉིས་ཀྱི་ནང་ལས་གཞི་འདི་ཐེངས་འགའ་ཤས་བྱས་པའི་བརྒྱུད་ནས་བོད་མིའི་སྤྱི་ཚོགས་ཁྲོད་ནད་རིགས་མང་བ་ཁག་ནི་གཅིན་སྙིའི་ན་ཚ་དང་མཆིན་པའི་ན་ཚ། རྐང་ཚིགས་ན་ཚ་སོགས་རེད་འདུག་ཅེས་གསུངས་གནང་སོང་། བྱམས་བརྩེ་འཚོ་བྱེད་ཚོགས་པ་དེ་བཞིན་ཐེ་ཝན་ནང་གི་སྨན་པ་ཁག་ཅིག་ནས་ཕྱི་ལོ་2008ལོར་འགོ་འཛུགས་གནང་བ་ཞིག་ཡིན་པ་དང་། བྱམས་བརྩེ་ཞེས་པའི་མིང་དེ་ཡང་ཕྱི་ལོ་2010ལོར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསོལ་སྩལ་གནང་བ་ཞིག་ཡིན་པ་དང་། ད་རེས་ཀྱི་ལས་འཆར་འདིའི་ནང་སྨན་པ་11དང་སྨན་ཞབས་པ་དང་བླངས་སོགས་ཁྱོན་མི་གྲངས་18ཕེབས་ཡོད་པའི་སྐོར་བྱམས་བརྩེ་ཚོགས་པའི་ཚོགས་གཙོ་ཌོག་ཊར་ཧུའུ་ལགས་ཀྱིས་ངོ་སྤྲོད་གནང་བྱུང་། པར་པ་བསྟན་འཛིན་དོན་ཡོད་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་རྡ་ས་བདེ་ལེགས་སྨན་ཁང་ནས། རྒྱལ་སྤྱི་གི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ཐེངས་37དང་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ལ་ཐུགས་འཚབ་གནང་མཁན་ཧ་ཅང་མང་པོ་བྱུང་ཡོད་པའི་སྐོར། ས་གནས་ནས་གསར་འགོད་པས་ར་སྒམ་ཚན་པའི་ལགས་ཀྱིས་ངོ་སྤྲོད་གནང་བ་གསན་གཟིགས་གནང་རོགས་ཞུ། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ཐེངས་37པ་དེ་སྤྱི་ཟླ་2པའི་ཚེས་26ནས་དབུ་འཛུགས་ཀྱིས་ཉིན་གྲངས་20འི་རིང་འགྲོ་བ་མིའི་ཐོབ་ཐང་ལས་ཁང་གི་སྤྱི་ཁྱབ་ཚོགས་གཙོས་དབུས་གླིང་ཆེན་བཞིའི་སྐུ་ཚབ་དབུ་བཞུགས་ཐོག་རྒྱལ་ཁབ་193གི་སྐུ་ཚབ་དང་། དེ་མིན་རྒྱལ་ཚོགས་ཀྱི་ནང་མིང་གཞུང་དེབ་འགོད་གནང་པའི་གཞུང་འབྲེལ་མིན་པའི་ཚོགས་པའི་སྐུ་ཚབ་རྣམས་ལྷན་འཛོམས་ཀྱིས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་མཁན་ཚོར་སྐྱོན་བརྗོད་དང་ཆབས་ཅིག་བཟང་ཕྱོགས་ཀྱི་འགྱུར་བ་གཏོང་དགོས་པའི་སྐུལ་མ་དང་བཅས་ལྷན་ཚོགས་ཉིན་བསྟུད་གནང་པ་བརྒྱུད། དོན་གནད་ཁ་ཤས་ཀྱི་ཐད་གྲོས་གླེང་དང་། དོན་གནད་ཁ་ཤས་ཀྱི་ཐད་གླེང་སློང་ཙམ་ཡང་མེད་པ་སྣ་ཚོགས་ཀྱི་ཁྲོད། རྒྱ་ནག་གཞུང་གི་དབང་སྒྱུར་འོག་བོད་ནང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཞན་པོ་ཡོད་པའི་སྐོར་གླེང་སློང་གནང་མཁན་ཡག་པོ་བྱུང་ཡོད་འདུག་དཔེར་ན། ཚོགས་ཆེན་དབུ་འཛུགས་མ་གནང་གོང་རང་དབང་ཅན་གྱི་དམིགས་བསལ་སྐུ་ཚབ་དྲུག་ཐུན་མོང་ནས་སྐད་ཡིག་སྲུང་སྐྱོབ་པ་བཀྲ་ཤིས་དབང་ཕྱུག་ལགས་ཀྱི་ཐོག་དྲང་བདེན་ཁྲིམས་ཀྱི་འགྲོ་ལུགས་བརྒྱུད་འཕྲལ་དུ་གློད་གྲོལ་དགོས་པའི་བསྒྲགས་གཏམ་སྤེལ་བ་དང་། དེ་བཞིན་ཚོགས་ཆེན་གྱི་བརྒྱུད་རིམ་གྱི་ཁྲོད་ཡོ་རོབ་མནའ་མཐུན་རྒྱལ་ཁབ་28ཀྱི་སྐུ་ཚབ་ནས་ཀྱང་རྒྱ་ནག་ནང་གཞི་རྩའི་འགྲོ་བ་མིའི་ཐོབ་ཐང་གི་གནས་བབ་ཞན་པོ་ཡོད་པའི་ཐོག་ལྷག་པར་དུ་བོད་དང་ཤིན་ཅང་ནང་གི་འགྲོ་བ་མིའི་ཐོབ་ཐང་ལ་འགན་སྲུང་མེད་པའི་སྣང་ཚུལ་དེར་ཐུགས་འཚབ་ཡོད་ཅེས་ནན་བརྗོད་གནང་བ་དང་། དེ་བཞིན་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལས་ཁང་གི་སྤྱི་ཁྱབ་ཚོགས་གཙོ་མཆོག་ནས་ཀྱང་ཕྱོགས་མཚུངས་ཐུགས་འཚབ་ཡོད་ཅེས་གསལ་སྟོན་གནང་པའི་སྐོར་ལ་ས་གནས་སྐུ་ཚབ་དོན་གཅོད་ནས་ལྷན་ཚོགས་ཐེངས་37པ་མཇུག་སྒྲིལ་བའི་ཉིན་དེར་འགྲེལ་བརྗོད་གནང་དོན་དུ། འགྲོ་བ་མིའི་ཐོབ་ཐང་གི་སྤྱི་ཁྱབ་ཀྱི་ཐོག་ནས་ལས་བསྡོམས་སྙན་སྒྲོན་གནང་གི་སྐབས་རེད། ད་ནང་བཞིན་ཅིག་གསུང་བཤད་སྔ་རྗེས་གནང་གི་སྐབས་ལེན་པ་ནས་ཨ་ནི་རྒྱ་ནག་ནང་ལ་ཡང་འགྲོ་བ་མིའི་གི་ཐོབ་ཐང་གི་གནས་སྟངས་དེ་ཞེ་དྲག་ཅིག་གི་ཨ་ནི་ཚབས་ཆེན་པོ་ཡོད་པ། དེའི་ནང་ནས་ཨ་ནི་ཅིག་བོད་དང་ཤིན་ཅང་ལ་ཨ་ནི་དཀའ་སྡུག་དེ་ཚོ་ད་ལྟ་མྱངས་དང་མྱང་བཞིན་པའི་གི་གནས་སྟངས་ཡོད་པ་ཅིག་ཐུགས་ཚོར་ཆེན་པོའི་སྒོ་ནས་ཡང་གསུངས་གནང་སོང་། བྱས་ཙང་། དེ་བཞིན་ཨ་མི་རི་ཀ་དང་ཁ་ན་ཌས་གཙོས་པའི་རྒྱལ་ཁབ་བརྒྱད་ཀྱི་སྐུ་ཚབ་ནས་ཀྱང་རྒྱ་ནག་གཞུང་གིས་བོད་དང་ཤིན་ཅང་ནང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པའི་བྱེད་བབ་དེར་དམིགས་བསལ་ཐུགས་འཚབ་ཡོད། བཟང་ཕྱོགས་ཀྱི་འགྱུར་བ་གཏོང་དགོས་པའི་སྐུལ་མ་བསྩལ་བ་དང་། ཡང་རྒྱ་ནག་གཞུང་གི་སྐུ་ཚབ་དང་དེ་མིན་རྒྱ་ནག་གཞུང་འབྲེལ་མིན་པའི་ཚོགས་པའི་མགྲིན་ཚབ་ནས་བོད་ནང་སྔར་མེད་ཀྱི་བདེ་སྐྱིད་ཕུན་སུམ་ཚོགས་པོ་ཡོད་ལུགས་ཚོགས་ཆེན་དང་ཟུར་ཚོགས་གང་སར་འགྲེལ་བཤད་བྱས་འདུག་ལོ་འདིའི་ནང་རྒྱལ་ཚོགས་ནས་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་ལ་བཟང་ཕྱོགས་ཀྱི་འགྱུར་བ་བཏང་ཡོད་མིན་རྟོག་ཞིབ་གནང་རྒྱུའི་དུས་མཚམས་སུ་སླེབས་ཡོད་པའི་སྐོར་ལ་ས་གནས་སྐུ་ཚབ་དོན་གཅོད་ནས་འགྲེལ་བརྗོད་གནང་དོན་དུ། ཕྱི་ལོ་2018ཀྱི་ལོ་དེ་རྒྱ་ནག་ལ་ཡང་ལོ་བཞི་བཞིའི་མཚམས་ནས་བསྐྱར་ཞིབ་རེ་རེ་བྱེད་ཡག་གི་དུས་ཚོད་ཅིག་འཁེལ་བསྡད་ཡོད་རེད། ད་ལྟ་བར་དུ་བསྐྱར་ཞིབ་ཐེངས་གསུམ་གྲུབ་པ་རེད། ད་ད་ལོ་དེ་བསྐྱར་ཞིབ་ཐེངས་མ་བཞི་པ་རེད། འགྲོ་བ་མིའི་གི་ཐོབ་ཐང་གི་ཐོག་ལ་ཡ་ཨ་ནི་བསྐྱར་ཞིབ་གནང་ཡ་རེད། དེ་ལོ་རེ་རེ་ལ་རྒྱལ་ཁབ་འགའ་ཤས་འགའ་ཤས་ཟུར་འདོན་འདུག་སེ་བྱེད་ཀྱི་ཡོད་པ་ཡིན་ཙང་། ད་ལོ་རྒྱ་ནག་དེའི་ནང་འཁེལ་བསྡད་ཡོད་རེད། ཨ་ནི་ཕྱི་ཟླ་10པ་11ནང་ལ་བསྐྱར་ཞིབ་ཀྱི་ཚོགས་ཆེན་དེ་གས་དེ་ཚོགས་ཀྱི་ཡོད་རེད། བྱས་ཙང་དེ་གི་ད་ལོ་བཞིའི་མཚམས་ནས་ཐེངས་གཅིག་སླེབས་ཀྱི་ཡོད་པ་སོང་ཙང་། ཨ་ནི་སྔར་ལས་ལྷག་ཅིག་ཞུ་གཏུག་གང་རྒྱས་རྒྱས་གང་ནན་ནན་གང་ཚགས་ཚུད་ཚུད་ཅིག་འགྲོ་དགོས་ཡག་གི་གནས་བབ་སོང་ཙང་། ཨ་ནི་དེ་བོད་དོན་ལ་རྒྱབ་སྐྱོར་གནང་མཁན་གྱི་ད་ཚོགས་པ་ཁག་གི་ཐོག་ནས་ཐུགས་སྣང་ཆེན་པོ་གནང་ཡ་རེད། ལྷག་པར་དུ་ང་རང་ཚོའི་གི་ད་ལྟ་བོད་པའི་གི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་ ད་ད་རིང་གི་དུས་ཚོད་དེ་ད་ཤུགས་རྒྱབ་འགྲོ་ཡག་གི་དུས་ཚོད་ཆགས་བསྡད་ཡོད་རེད། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ཐེངས་37པའི་བརྒྱུད་རིམ་གྱི་ཁྲོད་ཚོགས་ཁང་ཕྱི་རོལ་ནས་བོད་མི་ཚོས་ངོ་རྒོལ་སྐད་འབོད་དང་། ཚོགས་ཁང་ནང་གཞུང་དང་གཞུང་འབྲེལ་མིན་པའི་ཚོགས་པ་ཁག་ནས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཐད་ཐུགས་འཚབ་ཡོད་ཅེས་གང་ལ་དེ་ཙམ་རྒྱབ་སྐྱོར་ཡག་པོ་བྱུང་ཡོད་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་རྟེན་གཞི་བཟུང་བའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་རའི་ནང་ནས་ཞུ་གི་ཡོད། སྨོན་ལམ་གྱི་ལེ་ཚན་ནང་བལ་ཡུལ་ནས་ཡིན་པའི་པ་བ་བསྟན་འཛིན་བསམ་པ་ལགས་ཀྱིས་བོད་ཀྱི་ཐུན་མོང་མ་ཡིན་པའི་ཆས་གོས་རྣམས་པར་གྱི་ལམ་ནས་རྒྱལ་སྤྱི་གི་སྟེང་ངོ་སྤྲོད་མཛད་བཞིན་པའི་སྐོར། བལ་ཡུལ་རྒྱལ་ས་ཁ་ཐ་མན་ཌུ་ནས་གསར་འགོད་པ་ཚེ་བརྟན་ལགས་ཀྱིས་ངོ་སྤྲོད་གནང་གི་རེད། བལ་ཡུལ་ནས་ཡིན་པའི་པར་པ་བསྟན་འཛིན་བསམ་འཕེལ་ལགས་ཀྱིས་བོད་ཀྱི་ཐུན་མོང་མ་ཡིན་པའི་ཆས་གོས་རྣམས་པར་གྱི་ལམ་ནས་རྒྱལ་སྤྱིའི་ཐོག་ལ་ངོ་སྤྲོད་བྱེད་བཞིན་ཡོད་པ་རེད་འདུག། བོད་པའི་གི་གྱོན་ཆས་འདི་ང་ཚོ་གི་གྱོན་ཆས་འདི་ཌི་ཛའིན་འདི་མ་འདྲ་བ། པེ་ཊརན་མ་འདྲ་བ། ཚོས་གཞི་མ་འདྲ་བ། ཀ་ལར་ཀོན་ཊ་ར་སི་ཊི་ཚོ་ད་ཨམ་ཅོག་ལ་གོན་ཡིན་ན་རེད། མཇིང་པ་ལ་བཏགས་ཡིན་ན་རེད། ལག་པ་ལ་བཏགས་ཡིན་ན་རེད། སྐེད་པ་ལ་བཏགས་ཅིག་བོད་པའི་གི་འཛམ་གླིང་འདི་ན་མ་འདྲ་བ་ཅིག་ཡོད་ཙང་། འདི་མ་འདྲ་བ་འདི་ངེད་ཀྱི་ཕོ་ཊོ་གྷ་ར་ཕི་བརྒྱུད་ནས་ང་རང་གི་ད་འཛམ་གླིང་འདི་ལ་ཕེ་སི་བུག་བརྒྱུད་ནས་ནི་ང་ཚོ་གི་ཏུ་སི་པི་རེ་ཛེན་ཊི་བྱེད་ཀྱི་ཡོད། ཁོང་དང་ཁོང་གི་གྲོགས་པོ་ཞིག་གིས་ཕྱི་ལོ་2012ཀྱི་ལོར་Beauty of Tibet ཟེར་བའི་དྲ་ཚིགས་ཤིག་ངོ་དེབ་ཀྱི་ཐོག་ལ་གསར་སྐྲུན་བྱས་ནས། དེའི་ཐོག་ལ་བོད་ཀྱི་ཆས་གོས་འདྲ་མིན་གྱི་པར་འགྲེམས་སྟོན་བྱེད་བཞིན་ཡོད་པ་དེ་ལ་མང་ཚོགས་ཀྱི་ཁྲོད་ནས་དགའ་མོས་དང་བསྔགས་བརྗོད་བྱེད་མཁན་མང་པོ་ཡོད་འདུག། ངེད་ཀྱི་ཕེ་སི་བུག་ནང་ཚང་མ་མི་ཚང་མ་དགའ་བོ་བྱེད་ཀྱི་འདུག། ཨ་ནི་ཨིན་སི་ཊ་གྷ་རམ་དང་ཚང་མ་ནང་ལོགས་ལ་ངེད་ཀྱི་ད་ང་རང་གི་གང་ཐུབ་ཐུབ་བོད་པའི་གི་ཆས་གོས་རང་བསམ་ནས་ད་འཛམ་གླིང་སྡིངས་ཆ་སྒང་ལ་པར་གྱི་ཐུརུ་ནས་པི་རེ་ཛེན་ཊི་བྱེད་དགོས། སྤྱིར་བཏང་ཁོང་གྲུབ་བདེན་བཟོ་གྲྭ་ཞིག་གི་ནང་ལ་ལས་ཀ་བྱེད་ཀྱི་ཡོད་ན་ཡང་། ཕྱི་ལོ་2012ཀྱི་ལོར་བལ་ཡུལ་ནང་གི་པར་གྱི་འགྲན་བསྡུར་ཞིག་གི་ནང་ཁོང་གི་པར་ཞིག་རྩེ་ཕུད་ལྔའི་ནང་ཚུད་པ་དེ་ནས་བཟུང་པར་རྒྱབ་ཡག་གི་ཐོག་ལ་དོ་དབྱིངས་དང་སེམས་འགུལ་ཐེབས་པ་ཞིག་རེད་འདུག། ཚགས་པར་ཀ་ཐ་མན་ཌུ་པོ་སི་ཊི་བརྒྱུད་ནས་ཨ་ནི་ཐིམ་འདི་ཚོ་ཐིམ་སྤྲད་སོང་། ཐིམ་ནང་ལོགས་ནས་ངེད་ཀྱི་འདུག་སེ་པར་རྒྱབ་བྱས་འདུག་སེ་འགྲོ་དུས་ཨ་ནི་ང་གི་ཊོབ་5ནང་ལ་སི་ལེག་ཤན་ཆགས་སོང་། འདི་ལོ་འདི་ལ་ཐེངས་མ་གཉིས་སི་ལེག་ཤན་ཆགས་སོང་། དེ་ནས་ཨ་ནི་ང་གི་སེམས་ཤུགས་ལ་བ་ར་ཧར་ད་ཨིན་སི་པ་རིང་དེ་ཚོ་འདུ་ཆགས་སོང་། དེ་ནས་བཟུང་ཁོང་ནས་ད་བར་བོད་ཀྱི་ཆས་གོས་དུས་ཆེན་རིག་གཞུང་འཁྲབ་སྟོན་དང་བོད་ཀྱི་གཞས་པ་ཚོའི་པར། བལ་ཡུལ་ནང་གི་གནས་ཆེན་ཁག་དང་མགྲོན་ཁང་དང་ཟ་ཁང་ལ་སོགས་པ་དེ་འདྲས་ཀྱི་པར་བརྒྱབ་ཡོད་པ་དང་། ལྷག་པར་དུ་ཕྱི་ལོ་2015འི་ལོར་བལ་ཡུལ་ནང་གི་ས་ཡོམ་གྱི་སྐབས་པར་བརྒྱབ་ཐུབ་ཡོད་པ་དེ་ཁོང་གིས་གལ་ཆེན་པོ་ཞིག་བརྩི་གི་འདུག། ས་ཡོམ་སྐབས་དུ་པར་རྒྱག་རྒྱུ་དང་ད་ལྟ་པར་དུ་སྟེར་བ། ཨ་ནི་དུ་པར་འདི་དཔེ་མི་སྲིད་ཀྱི་ད་གལ་ཆེན་པོ་ག་ཚོད་ཡོད་བ། རྒྱབ་པའི་སྐབས་ལ་ཏིས་ཁག་པོ་འདུག་དེ་ཡིན་ནའི་ད་པར་རྒྱབ་ཚར་བ་རྗེས་ལ་རྗེས་མ་སུ་བོ་ལ་རི་ཀོཌ་ཡོད་དུས་རི་ཀོཌ་འདི་སུ་པར་ཉར་སྡོད་དུས་ཨ་ནི་བི་ཕོར་དང་ཨཕ་ཊར་ལ་དེ་མི་ལ་པི་རེ་ཛེན་ཊི་བྱེད་འདུག་འདུག། པར་གྱི་སྒྱུ་རྩལ་ནི་འཛམ་གླིང་ནང་བརྒྱུད་ལམ་ནུས་པ་ཆེན་པོ་ཞིག་ཏུ་ངོས་འཛིན་བྱེད་བཞིན་ཡོད་པ་དང་། བོད་པའི་སྤྱི་ཚོགས་ནང་ལ་ཡང་པར་གྱི་སྒྱུ་རྩལ་གྱི་ཐོག་ལ་དོ་སྣང་བྱེད་མཁན་མང་དུ་འགྲོ་བཞིན་ཡོད་པ་ཁོང་གིས་གསུང་གི་འདུག། བལ་ཡུལ་རྒྱལ་ས་ཀཏ་མན་ཌུ་ནས་ཚེ་བརྟན་ཡིན། དེ་རིང་གི་གླེང་མོལ་ལེ་ཚན་ནང་སྙན་ངག་འབྲི་མཁན་དང་དངོས་བྱུང་གློག་བརྙན་བཟོ་སྐྲུན་གནང་མཁན་འཇམ་དཔལ་ལགས་དང་མཉམ་དུ་བོད་ཀྱི་དེང་རབས་རྩོམ་རིག་སྐོར་ལ་འདི་ག་གི་འགན་འཛིན་གཞོན་པ་དཔལ་ལྡན་རྒྱལ་ལགས་ཀྱིས་གླེང་མོལ་ཞུས་པ་གསན་གཟིགས་གནང་རོགས་ཞུ། བརྙན་འཕྲིན་ལ་གཟིགས་མཁན་རྣམ་པ་ཁྱོད་ཚོ་བདེ་མོ་ཡིན་ན། ང་དཔལ་ལྡན་རྒྱལ་ཡིན། སྤྱི་ལོ་1980འི་ནང་བོད་ནང་དུ་བྱུང་བའི་བོད་ཀྱི་རྩོམ་རིག་གསར་བའི་བྱུང་རིམ་དང་སྐབས་དེ་གའི་གནས་སྟངས། དེ་བཞིན་ཤུགས་རྐྱེན་སོགས་དང་འབྲེལ་ནས་སྙན་ངག་མཁན་དང་དངོས་བྱུང་གློག་བརྙན་བཟོ་མཁན་ལྗང་བུ་ལགས་དང་མཉམ་དུ་གླེང་མོལ་བྱེད་རྒྱུ་ཡིན། ལྗང་བུ་ལགས་ཀྱི་སྐྱེས་མིང་ལ་རྡོ་རྗེ་ཚེ་རིང་ཟེར་ལ། ཨ་མདོ་མཚོ་སྔོན་སོག་པོ་རྫོང་ནས་སྐྱེས་ཤིང་། བོད་ནང་དུ་སློབ་གྲྭ་ཆེ་འབྲིང་ཆུང་གསུམ་སློབ་མཐར་ཕྱིན་པའི་རྗེས་སུ། དགེ་རྒན་དང་སྲིད་གཞུང་གི་དྲུང་ཡིག་རྩོམ་ཡིག་དུས་དེབ་ཀྱི་རྩོམ་སྒྲིག་པ། ཆེད་ལས་རྩོམ་པ་པོ་སོགས་ཀྱི་ཕྱག་ལས་མྱངས་ཡོད་པ་རེད་ལ། དེང་སང་ཡིན་ན་གཟི་མིག་དགུ་བ་རིག་གཞུང་རྗེས་ལུས་ཚོགས་པའི་ཚོགས་གཙོ་གནང་བཞིན་ཡོད་པ་རེད། ད་ལྟའི་ཆར་ཁོང་ཧྥ་རན་སི་ལ་གནས་སྡོད་བྱས་ནས་དངོས་བྱུང་གློག་བརྙན་སྐོར་གྱི་བཟོ་སྐྲུན་གྱི་ལས་དོན་སྒྲུབ་བཞིན་ཡོད་པ་རེད། དེ་རིང་རྩོམ་པ་པོ་ལྗང་བུ་ལགས་ང་ཚོ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་སྒྲ་འཇུག་ཁང་ལ་ཕེབས་ནས་ང་བཅར་འདྲི་གོ་སྐབས་གནང་ལ་བཀའ་དྲིན་ཆེ། དཔལ་ལྡན་རྒྱལ་ལགས་ཐུགས་རྗེ་ཆེ་ཞུ། ཨ་ནི་གཟིགས་མཁན་ལྷན་རྒྱས་ལ་ཐུགས་རྗེ་ཆེ་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ང་གཉིས་ཀྱིས་ཅིག་ལོ་རབས་80འི་ནང་ང་བོད་ནང་ནས་བྱུང་ནས་རྩོམ་རིག་གི་སྐོར་བཤད་དུས་སྒང་ལ། དེ་གི་རྒྱབ་ལྗོངས་དེ་ཡིན་ན་ད་ང་ཚོ་གི་མི་ཚེ་དེ་སློབ་གྲྭ་ལ་ག་འདྲ་སོང་བ་རེད། ད་80གི་སྔོན་ན་ཕྱི་ལོ་1970འི་ནང་དེ་འདྲ་རེད། ཁྱེད་རང་ཡིན་ན་ཕྱི་ལོ་1970འི་ནང་ད་སློབ་གྲྭ་འགྲིམ་མཁན་གི་མི་གཅིག་རེད་དྲན། རེད། སྐབས་དེ་ཁྱེད་རང་གིས་ཅིག་སློབ་གསོ་མྱངས་ཡ་དེ་འདུག་ངོ་སྤྲོད་མདོར་བསྡུས་ཅིག་བྱེད་ར། རེད་རེད། ད་1970་གི་འགོ། 70 དོན་གཅིག་བར་ད་ང་སློབ་གྲྭ་ད་སློབ་སྦྱོང་གི་འགོ་བཙུགས་བཏང་ཟིག་ད་སྐབས་དེ་རིག་གནས་གསར་བརྗེ་ཆེན་པོ་གི་དུས་རབས་དེ་དམིགས་བསལ་གི་དུས་རབས། དམིགས་བསལ་གི་ནང་གི་དམིགས་བསལ་གི་དུས་རབས་ཡིན་ཏེ། བོད་གི་ཡུལ་མང་ནི་བོད་ཡིག་སློབ་ས་མེད་ནི་དེ་མོ་ཟིག་ད་ཅི། ངའི་ཕ་ཡུལ་དུ་བོད་ཡིག་ཟིག་སློབ་ས་ཡོད་ནི་དེ་མོ་ཟིག་སློབ་ཆུང་ནས་ཅིག་བོད་ཡིག་ཟིག་སྦྱངས། དེའི་རྗེས་ནས་ལོ་12་ནས་ད་དམའ་འབྲིང་ཟེར་གོ་ནོ་མཐོ་འབྲིང་ཟེར་གོ་ནོ་ཁ་ཚང་ད་རེབ་གོང་གི་དེ་སྐབས་མི་རིགས་དགེ་ཐོན་སློབ་གྲྭ་ཟེར། བོད་ཡིག་རྨང་གཞི་ཡེད་གོ་ནོ་གི་དེ་མོ་སློབ་གྲྭ་ཟིག་ན་སོང་བོད་ཡིག་ཟིག་སྦྱངས། ད་སློབ་མཐར་ཕྱིར་ལ་ཡོད་དུས་དུས་ཚོད་དེ་ད་79་གི་རྫ་ནས་ཅིག་སྲིད་ཇུས་ཟིག་གུ་ཡངས་སོང་བས། རྩོམ་རིག་གསར་བ་དར་གོ་ནོ་ཟེར་གོ་ནོ་དེ་འགོ་འཛུགས་གོ་ནོ་དུས་ཚོད་དེ་ཁེལ་དུས་ད་སློབ་གྲྭ་མཐར་ཕྱིན་གོ་ནོ་དེ་ཉི་མ་ཐུག་སོང་ནས་དེ་མོ་ཟིག་རེད། རེད། ད་དེ་གཞུག་ནས་ཡིན་ན་ཁྱོད་རྩ་བའི་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་ནང་སློབ་སྦྱོང་ཟིག་རེད། རེད། དེའི་སྔོན་ན་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་མ་སོང་སྔོན་ན་ཁྱེད་རྩོམ་འབྲི་གོ་ནི་ལ། ད་ང་རྨ་ལྷོ་མི་རིགས་དགེ་ཐོན་སློབ་གྲྭ་ཟེར་གོ་ནོ་དེ་ནང་སློབ་མ་ཡིན་དུས། དང་པོ་གི་རྩོམ་ད་ཚགས་པར་ལ་ཀ་བཏོན་ནི་རེད། དེ་དེ་མེད་གི་མོ། རེད། ཚགས་པར་གཙོ་བོ་དེ་མཚོ་སྔོན་བོད་ཡིག་ཚགས་པར་ཟེར་རྒྱུ། བོད་ལྗོངས་ཉིན་རེའི་ཚགས་པར། རྩོམ་རིག་གི་ལེ་ཚན་ཟིག་བདུན་ཕྲག་གཅིག་དང་ཡང་མིན་ན་ཟླ་བ་གཅིག་ག་ཅིག་ལེ་ཚན་ཟིག་ཡོད་ན་དེ་ནང་དེ་གི་བཏང་ནི་རེད། དེ་ད་དངོས་གནས་བཤད་ན་དེ་རེད། འདི་སློབ་འབྲིང་གི་སྦྱོང་ཚན། བོད་ཡིག་གི་འཛིན་གྲྭ་གི་ནང་གི་སྦྱོང་ཚན་དགེ་རྒན་གི་ཅིག་རྩོམ་ཟིག་ཁ་བྱང་ཟིག་སྤྱི་ལས་འབྲི་རྒྱུ་ན་འདྲ། ཡང་མིན་ན་ཐ་སྙད་ཁ་ཤས་བྱིན་བཏང་ངས་དེ་ཅིག་ཚིག་སྒྲིག་ཟིག་རང་ང་ཟིག་བྲིས་བཏང་ན། ད་ཚིག་སྒྲིག་རང་ང་བོ་དེ་ཅིག་རྩོམ་ཟིག་ག་བརྩིས། དེ་ཁ་བྱང་ཟིག་ཐོག་གི་རྩོམ་བསྐུར་རེད་ད། ད་ཚགས་པར་ལ་ཁ་ཐོན་ནང་ན་ཅིག་རྩོམ་རིག་གི་ནང་འཛུལ་བཏང་ནི་གི་ཅིག་ཚད་གཞི་ནས་འགྲོ་ལོག་སོང་ད། རེད་རེད། ང་རང་དེ་མོ་ཟིག་བརྩིས་ད་དེ་ནས་འགོ་ཚུགས་ནི་རེད། དེ་ལོ་17་དེ་མོ་ཟིག་རེད། ང་འཛིན་གྲྭ་མཐར་ཕྱིན་དུས་ལོ་18་རེད། རེད། ད་སློབ་མ་གི་སྦྱོང་ཚན་གི་དེ་འགོ་ཚུགས་ནི་དེ་མོ་ཟིག་རེད། རེད་རེད། ད་ཅི་ངས་ངོ་སྤྲོད་ཞུ་བ་ནི་ཁྱེད་རང་གི་དངོས་མིང་ལ་རྡོ་རྗེ་ཚེ་རིང་ཟེར་གི། ད་ཡིན་ན་ཡོངས་གྲགས་གི་བཤད་དོན་ནི་ལྗང་བུ་ལྗང་བུ་རེད། ཚང་མ་གི་དེ་རིགས་དེ་རིང་ངས་བཅར་འདྲི་བྱས་ར་ལྗང་བུ་ཟེར་ནས་ཚིག་དེ་བེད་སྤྱོད་གཏོང་གི་ཡོད། ཁྱོད་ལྗང་བུ་ཟེར་ཡ་གི་མྱིང་དེ་ཆི་གེ་ཐོགས་སོང་ན་ཡང་། རེད། ད་དེ་དང་པོ་ངའི་མྱིང་ལྗང་བུ་མ་རེད། དང་པོ་ངའི་རྩོམ་འབྲི་གི་དེ་ད་རྡོ་རྗེ་ཚེ་རིང་ཟེར། རེད། རྡོ་རྗེ་ཚེ་རིང་ཟེར་དེ། ད་ཚགས་པར་ལ་ཀ་རྩོམ་ཟིག་ཐོན་ན་རྡོ་རྗེ་ཚེ་རིང་ཟེར་དེ། དེ་དུས་ང་སློབ་གྲྭ་ནང་ན་དགེ་རྒན་ཟིག་རྡོ་རྗེ་ཚེ་རིང་ཟེར་ནི་ཟིག་ཡོད། དང་བཟོ་ད་བོད་ཡིག་གི་དགེ་རྒན་བཀའ་དྲིན་ཆེ་ཤོས་དེ་རེད། དེ་ང་ཉིན་ཚིག་ཟིག་བཤད་བཤད་བཏང་སོང་། ཁྱོད་འདི་མོ་རྩོམ་ཐབས་ཆག་ཟེར་དང་ཡིན། སློབ་གྲྭ་དེའི་དགེ་རྒན། སློབ་གྲྭ་དེའི་རྡོ་རྗེ་ཚེ་རིང་གིས་བྲིས་ཟེར་ན་ངས་བྲིས་ནི་རེད་འདོད་ཀྱི་རེད། དེ་ན་ཡང་དེ་ཡང་ངོ་མ་རེད། དེ་ནི་བོད་ནང་ད་བོད་ནི་མྱིང་རིགས་འདྲ་མང་གི་མོ། རྡོ་རྗེ་ཚེ་རིང་ད་གྲངས་མེད་པ་ཡོད་ཀྱི་ར། རེད། དེ་ད་ན་ད་དེ་དུས་ཀྱི་མི་ཚང་གི་མྱིང་འདོགས་ཀྱི་ཁྱིམ་ཚང་གི་མྱིང་འདོགས་ཀྱི་ན་འདྲ་ཅིག་ཅིག་དེ་མོ་མེད་གི། སྡེ་བ་གི་མྱིང་འདོགས་སུ་ལྟར་ཅིག་ཉུང་གི། མཚང་མྱིང་འདོགས་ག་བོད་གི། རེད། མཚང་མྱིང་ཟེར་ཡང་མི་འདོགས་གི་མོ། མྱིང་འདོགས་ད་མེད་ན་ད། ངའི་ཕ་ཡུལ་གི་ས་ཆ་ཟིག་གི་མྱིང་། རི་ཟིག་གི་མྱིང་། ད་ཆབ་བྲག་ཟེར་གོ་ནོ། ད་ཡིན་རྒྱུ་ད་ཆབ་བྲག་ཡིན་ཆབ་བྲག་ཡིན་གོ་གི། རེད། ཆབ་བྲག་རྡོ་རྗེ་ཚེ་རིང་ཟེར་དེ་བྲིས་ནི་རེད། དེ་བྲིས་ཡང་ཆབ་འགག་རྡོ་རྗེ་ཚེ་རིང་ཟེར་ཟིག་ཐོན་དང་ད། ཡོད། ཆབ་ཆ་འགག་གི་དེ་ང་ད་ཕ་ཡུལ་ཁ་ཁ་རེད། ཐག་རིང་གི་ཟིག་དེ་ཡིན་ན་ཡང་ཕན་ཚུན་ནོར་གི་འདུག་མྱི་ཟིག་ཐུག་ན་ཆབ་འགག་ཟེར་ན་ཆབ་བྲག་ཟེར་ན་རྩོམ་བཟོ་བྱ་དེ་འདི་ཆབ་བྲག་རྡོ་རྗེ་ཚེ་རིང་ཟེར་ན་ཆབ་འགག་གི་དེ་སྐད་ཆ་བཤད་ཡོང་དུམ་ཟེར། དེ་ཡིན་ན་རང་ངས་མུ་མཐུད་ལས་ཆབ་བྲག་ཟེར་གོ་ནི་དེ་མུ་མཐུད་ལས་བསྡད་ནི། དེ་ནས་ང་སློབ་གྲྭ་ཆེན་མོ་སོང་དུས། ད་སློབ་གྲྭ་ཡིན་དུས་ཚོད། སྦྲང་ཆར་རྩོམ་རིག་ངས་རྩོམ་མང་ང་ཟིག་མཉམ་དུ་བཏང་བཏང་ར། སྦྲང་ཆར་གི་རྩོམ་སྒྲིག་ཁང་གི་ང་ཡི་གེ་ཟིག་ཡོང་ཐལ། ལ་ཁ་ཐེལ་ཙེ་བཟོ་རྒྱུ་ཡི་བཞག་ནི། ད་ཡིག་གཟུགས་དེ་སྦྲང་ཆར་གི་སྐབས་ཐོག་དེའི་རྩོམ་སྒྲིག་པ། ད་སྐུ་ཞབས་འགྱུར་མེད་གི་ཡིག་གཟུགས་ནི་ཟིན་ད་ངས་ཤེས་གི། དུས་དེབ་གཅིག་གི་ལ་ཁ་ཁྱོད་རྩོམ་གཉིས་འགོད་དགོས། གཅིག་སྙན་ངག་ཡིན། གཅིག་ལྷུག་རྩོམ་ཡིན། རྩོམ་པ་པོ་གཅིག་དུས་དེབ་གཅིག་གི་ལ་ཁ་ཡོང་ན། ད་ལྟ་ཅི་སོང་ཅིག་ཡང་མིན་ན་ཅིག་སྒེར་གྱི་འབྲེལ་བ་ཟེར། ཡང་མིན་ན་ཅིག་མ་འོས་པ་ཟིག་རེད། ཁྱོད་དེ་མོ་གི་སྨྱུག་མིང་ཟིག་བཏགས་ན་ཆོག་གི་ཟིག་དེ་དང་ད་ངས་འཛིན་གྲྭ་གི་ནང་ནས་སློབ་གྲྭ་ར་མ་འཛིན་གྲྭ་ནང་ནས་རོགས་པ་གི་བར་ནས་ཁ་བརྡ་ཡིན། ང་མྱིང་ཟིག་འདོགས་གི། མྱིང་ལས་སླ་མོ། ད་ཅིག་ཀ་ཁ་ཟེར་གྱི་ན་ར་ཅིག་དེ་མོ་ཟིག་ཆི་ཟིག་ཧྲ་གི་རེད། སློབ་གྲོགས་གི་ཤོག་ལ་ཁ་བྲིས་དང་ཡིན། འཛིན་གྲྭ་ནང་ནས་ཁ་བརྡ་ཡིན། ཤོག་ཟིག་འཐེན་ནི་དེ་ལ་ཀ་ལྗང་བུ་ཟེར། ད་ལྟ་ངའི་སློབ་གྲོགས་ཟིག་གི་ནས་ནི་རེད། སྐབས་དེ་འགྲེལ་བཤད་ཟིག་བརྒྱབ་ནི་ཟིག་ཅིག་དེ་མོ་ཟིག་ད་འོ་ད་འདི་འགྲིག་གི་ཟིག་ཅིག་ཉམ་ཆུང་ཟིག་ཡང་ཡིན་ནས། ད་གི་ཁྱེད་བཤད་ན་སློབ་གྲོགས་ཆ་ཚིག་གི་མྱིང་མང་ང་ཟིག་བྲིས་བཏང་ངས་ཆོག་ཚིག་ད་ང་ཕྱི་ནང་ཁུལ་འཐེན་ནོ། ད་གི་ང་དེ་འགྲེལ་བཤད་རྒྱག་དགོས། སློབ་གྲོགས་དེ་ང་འགྲེལ་བཤད་ཟིག་བརྒྱབ་ནོ། དེ་གི་ད་ངས་ད་གཏན་འཁེལ་ད་ད་གི་ནི་ད་ལྗང་བུ་ངས་གཙོ་བོ་ཡིན། དེ་མིན་ད་ངས་གཞན་པ་ཡང་ཅིག་རལ་གྲི་ཟིག་དེ་མོ་ཟིག་བཀོལ་མྱོང་། ཅིག་དམངས་ཁྲོད་ཟིག་དེ་མོ་ཟིག་བཀོལ་མྱོང་། ད་ལྟ་ད་དོན་གྲུབ་རྒྱལ་གི་རང་གྲོལ་ཟེར་གོ་ནི་ཅིག་གྲོལ་ཟིག་ཅིག་ད་ཧ་ཅི་དེ་མོ་ཟིག་ནས་ཅིག་ཡོང་ནོ་ཡང་། རེད། དོན་གྲུབ་རྒྱལ་ད་ཅིག་ད་ རིག་པ་རང་གྲོལ་འདྲ་པོ་དེ་མོ་ཡིན་ན་ཐང་རེད། ང་ཡིན་ན་ད་ཅིག་ཅིག་སྨྲ་བ་ཟིན་འགྲོ་སོང་ནི་ཙི་ག་ཟིག་རེད་རེད། ད་ལྟ་དེ་མོ་ཟིག་ཡོང་ཡ། ད་གང་ལྟར་ཀྱང་ང་ཚོ་འདི་ལྟ་ཉིན་མང་ང་ཟིག་གི་ཕལ་ཆེར་རྡོ་རྗེ་ཚེ་དབང་ཚང་ཤེས་ཡོད་ཀྱི་མ་རེད། ད་ལྗང་བུ་ལྗང་བུ་ཟེར་ཡ་དེ་ད་ཁྱོད་མྱིང་གི་ལོག་ཡོད་ནི་རེད། གང་ལྟར་ཀྱང་། རེད། ད་ཁྱེད་རང་ཡིན་ན་ཅིག་ཕྱི་ལོ་1980འི་ནང་ང་བོད་ཀྱི་དེང་རབས་རྩོམ་རིག་གི་ནང་ང་ད་ཅིག་འབྲེལ་ཡོད་མི་སྣ་ཟེར་ན་རེད། ཤུགས་རྐྱེན་ཡོད་མཁན་མི་ཅིག་ད་ངོས་འཛིན་བྱེད་ཀྱི་ཡོད་རེད། རྩ་བའི་ཅིག་དེང་རབས་རྩོམ་རིག་ཟེར་ཡ་དེ་ད་ཚད་འཇོག་ས་ད་འདྲ་མི་འདྲ་ཅིག་ཡོད་ནི་རེད། ཡིན་ན་དེང་རབས་དེ་ཡོང་ཡ་དེ་མང་ཆེ་ཤོས་དེ་ད་ཅིག་རྩོམ་འབྲི་ཡ་དེ་དུས་དེབ་དེ་འདྲའི་ནང་བཀོད་ས་ཡོད་པ་ཅིག་དང་། དེའི་གི་སྤྱི་ཚོགས་ནང་ཁྱབ་ཐུབ་ཡ་ཅིག་བྱུང་བ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་ན། དེ་ངོས་འཛིན་བྱེད་ཀྱི་ཡོད་ན་ཡོང་ཡ་དེ་ཡིན་ན་ད་བོད་ཀྱི་རྩོམ་རིག་སྒྱུ་རྩལ་དང་སྦྲང་ཆར་ཟེར་ཉོ་དེ་གཉིས་ཀ་རེད་ལ། དེ་གཉིས་ཀའི་ཤུགས་རྐྱེན་ནུས་པ་འདྲ་མོ་ག་འདྲ་ཞིག་ཐོན་ཡོད་རེད། ད་ལོ་80་གི་དེ་ནས་ཕལ་ཆེར་རྩོམ་རིག་གི་སྐོར་ཤུགས་ཆེ་ནོ་གི་བོད་ཀྱི་རྩོམ་རིག་སྒྱུ་རྩལ་ད་ལོ་གཅིག་གི་ཕལ་ཆེར་སྔ་ན་ཐོན་ནོ་ད་80་ཐམ་པ་ཡིན་བསམ་བསམ་ཟིག་དྲན་གི་འདུག་སྐབས་དེ་དུས་ང་སློབ་གྲྭ་རེད། སློབ་གྲྭ་ད་མཐར་ཕྱིན་རྒྱུ་དེ་སྔ་ན་དངོས་སྦྱོང་ཟེར་ཏེ་འཇོག་གོ་ནོ། ང་ཅག་ས་ཆ་གཞན་པ་ཟིག་དངོས་སྦྱོང་སོང་ད་སྦྲག་ཐོག་ནས་བསྐུར་ཡོང་ནོ་དེ་ང་ཅག་འཛིན་གྲྭ་མཐོ་ཤོས་ཡིན་ནོ། ད་དངོས་སྦྱོང་གི་ས་ཆ་དེ་ཁྱེད་རང་ད་བོད་ཀྱི་རྩོམ་རིག་སྒྱུ་རྩལ་དང་ད་བོད་ཡིག་གི་དུས་དེབ་ཟིག་ཡོད་གི་ཟེར། ད་ངས་འདི་དྲན་པ་དང་པོ་དོག་གོ་ཅིག་རྒྱབ་ཕྱོགས་ཟིག་ཅིག་ཉམས་ངན་གཉིས་པ་དོག་གོ་ད་རང་ལ་ཁ་ན་མཆོད་པའི་ལྷ་མོ་ཟེར་ན་ཅིག་དེ་མོ་ཟིག་ནི་དེ་མོ་ཟིག་ངས་དྲན་གི། དེ་གི་ད་དེ་མུ་མཐུད་ཡོང་དགོས་ནི་དེ་དང་པོ་རེད། དེ་འདྲ་མོ་ད་སྦྲང་ཆར་རེད། སྦྲང་ཆར་ཡིན་ན་ད་རྩོམ་རིག་ཤ་སྟག་མ་རེད། ཞིབ་འཇུག་གི་སྐོར་འདྲ་ཡོད་ནི། གཞན་པ་གི་ངོ་སྤྲོད་ཤེས་བྱ་གི་སྐོར་འདྲ་ཡོད་ནི། ད་རྩོམ་རིག་གཙོ་བོ་ཡིན་ནི་དེ་མོ་ཟིག་རེད། ད་འདི་གཉིས་ཀ་ཅིག་དབྱེ་ས་གཉིས་ན་འདྲ་ཟིག་གཅིག་མདོ་སྨད་ན་ཡོད་ནི། གཅིག་དབུས་གཙང་ན་ཡོད་ནི། དེའི་བར་དེར་ད་ལུང་བ་སོ་སོ་ནས་ཅིག་དཀར་མཛེས་ཡིན་ན་འདྲ། གཞིས་ཀ་རྩེ་ཡིན་ན་འདྲ། ལྷ་ས་གྲོང་ཁྱེར་ཡིན་ན་འདྲ། ད་ཀན་ལྷོ་གི་ཕྱོགས་ན་ས་ཆ་སོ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 ་ནས་ཅིག་དུས་དེབ་རེ་ཅིག་ལོ་ཁ་ཤས་གཉེར་གོ་ཁ་ན་ར་ཐེངས་རེ་གཉིས་གཉིས། ཐ་ན་མགོ་ལོག་ར་དེར་དེ་ན་ཅིག་ཤ་བོ་ཁ་ཆ་ད་དེ་མོ་དེ་ཅིག་གཉེར་གི་ཡོད་ས་རེད། ད་རྒྱུན་རིང་ངེ་བསྡད་བཏང་ནོ་ཅིག་ནུས་པ་ཆེ་ཤོས་དེ་ནུས་པ་ཅིག་རེད་བསམ་གི་ཡོད་ངེས། ད་དེའི་སྒང་ལ་ཧ་ཐུབ་སོང་ན་ཅིག་ད་དེ་ནང་ཞུགས་བཏང་ནོ་གི་ཆུ་ཟོ་ཡིན་ན་ཆུ་ལག་ཟིག་ཆུ་ཆེན་ནང་བཞུར་སོང་ནོ་གི་ཅིག་རྣམ་པ་ན་འདྲ། དེ་སྐབས་ད་ཕལ་ཆེར་མྱི་ཟིག་གི་རྩོམ་ཐེངས་མ་གཉིས་ཧན་འཇོག་རྒྱུ་ན་ད་ཚང་མ་གི་མྱིང་ད་ཕལ་ཆེར་ཡིན་ན་ཡོད་ཀྱི་རེད། རེད་རེད་རེད་རེད། རྩོམ་གསུམ་ཧད་བཏང་ན་ད་རྩོམ་པ་པོ་ཅིག་ཚང་མ་གི་ཤེས་ནོ་གི་ དེ་ཡིན་དུས་ང་ད་སྐབས་དེ་ལ་ཅིག་སློབ་གྲྭ་ཆེན་མོ་ནང་ནས་སློབ་མ་ཡིན་ན་རེད། དེ་ཚོ་གི་ད་ཅིག་དེ་གཉིས་ཀྱི་ནང་རྩོམ་ཅིག་ཧད་ཐུབ་གི། སྙན་ངག་ཅིག་འདོན་ཐུབ་གི། དེ་ཅིག་བརྩོན་འགྲུས་ཆེ་གི་ཡོད་པ་ཚོ་བ་འདྲ་བོ་ཅིག་འདུག་དེ་འདྲའི་ཨེ་རེད། དེ་ཡིན་སྲིད་པ་རེད། གཅིག་ནི་ད་ཅིག་བྲིས་བཏང་ན་ཧད་བཏང་ན་ཡང་དགའ་ནས་ཅིག་རེད། སྤྱིར་བཏང་འབྲི་ནི་ད་མང་གི་ཅིག་ཕྱིར་རང་ད་འདྲ་མི་འདྲ་ཅིག་སྙན་ངག་གི་ཚིག་ན་འདྲ་གཏམ་དཔེ་གི་ཚིག་དེ་དུས་མཚོ་སྔོན་མང་ཚོགས་སྒྱུ་རྩལ་དེ་ར་སྔ་ནི་རེད། རེད་རེད། དེ་དུས་ན་ཡང་དམངས་ཁྲོད་གི་རིགས་དེ་ཁ་ཤས་དེ་དགའ་ག་དེ་མོ་འཚོལ་བསྡུ་ཡེད་གོ་ནི་རང་གི་དེའི་རིགས་འབྲི་གོ་ནི་ད་ཁ་ཤས་ཡང་ཅིག་གསར་རྩོམ་གི་རྣམ་པ་ཡོད་ནི་དེ་མོ་ཡིན། ད་དེ་ལ་ཁ་ཧད་རྒྱུ་དེ་དམིགས་ཡུལ་གཅིག་རེད། དེ་ཧད་བཏང་ན་གཅིག་ནས་གཅིག་མྱིང་ཟིག་ར་གཅིག་དེ་མོ་ཟིག་ད་ཅིག་ཉེ་གི་གཞོན་ནུ་དགའ་ཕྱོགས་རུང་། རེད། གཉིས་ནས་རྩོམ་ཡོན་འགྲན་དེ་སློབ་མ་ཚོ་ན་ད་དཔལ་འབྱོར་ཞིག་ཕན་ཐོགས་གི། དེ་ནས་གྲོགས་པོ་སྒྲིག་རྒྱུ་ཕན་ཐོགས་གི། རྩོམ་པ་པོ་ཟིག་ཡིན་དང་ན་ད་ང་ས་ཆ་ཟིག་འགྱོ་རྒྱུ་ན་ར། ཨོ་ས་ཆ་དེ་སོང་ན་ང་དེ་ན་འཇུ་ཁ་བཟང་ཡོད་ཟེར། ཅིག་ཅིག་སོང་ན་དེ་ན་ང་སུ་ཡོད་ཟེར། ད་དེ་སོང་དུས་ང་དེ་སོང་ན་ཁྱོད་སྣེ་ལེན་ཡེད་རྒྱུ་དེ་ཁྱོད་འགན་ཁུར་འདྲ་འདྲ་ཟིག་ཅིག་ཨོ་ཁ་ངོ་ཤེས་མ་ཤེས་གི་ཅིག་སེམས་ཐག་ཉེ་ནས་ཅིག་ད་ཨ་ནི་ཆི་ཟེར་གོ་ནི་ཐུན་མོང་གི་ལས་དོན་ཟིག་ཡོད་ཟེར་ནས་ཅིག་ད་དེ་མོ་ཕྱོགས་ཡོང་བ་ཟིག་ནས་ཅིག་ཁེ་ཕན་གི་རང་བཞིན་ར་ཡོད་ནས། དགའ་ཕྱོགས་ར་ཡོད་ནས། ཅིག་འགན་ཁུར་ཟིག་ར་ཡོད་ནས། ཅིག་གསར་རྩོམ་གི་སྤྲོ་སྣང་ར་ཡོད་ནས། ད་ཅིག་དེ་མོ་ཟིག་རྣམ་པ་ན་འགྱོ་བ་ཁ་ཟིག་རེད། རེད། ད་གསར་རྩོམ་ལབ་དུས་སྒང་ལ་ཅིག་ད་ལོ་རབས་80འི་ནང་བྱུང་བ་ཞིག་ངོས་འཛིན་བྱས་ན། ཅིག་དེ་གི་དངོས་གནས་ཀྱི་རྒྱབ་ལྗོངས་འདྲ་བོ། རྩོམ་པ་པོ་དེ་ཚོ་གི་ཅིག་བརྗོད་གཞི་ར་དེ་ཚོ་ག་རེ་འདྲ་བོ་གི་སྐབས་དེ་ལ། ད་དེ་བ་ནི་ངས་སྒྲུང་ཐུང་ཐུང་ཟིག་བཤད་ན། རེད། ངས་གཞུག་ཟིག་ནས་ད་འགྱུར་མེད་ཟེར་གོ་ནོ་དེ་སྦྲང་ཆར་དང་པོ་འཛུགས་ནོ། དེ་ངས་དང་པོ་སྦྲང་ཆར་འཛུགས་སོ་གི་སྐོར་ཟིག་བྲིས་ཡོང་། ད་དེ་ཁ་ཆ་ཆི་ཟིག་བཤད་གི་ཟེར་ན། དེའི་སྐབས་དེ་སྤྱིར་བཏང་བོད་ཀྱི་རྩོམ་རིག་ཟེར་ན་གོ་མྱོང་ན་ཐང་། ད་ཀྱི་ཆབ་སྲིད་ཀྱི་དཔེ་ཆ་མ་ད་མ་ཁེ་སི་ཅན་པོ་ལིང་འདི་མའོ་ཅན་འདི་གསུང་རྩོམ་དེ་མོ་ནང་ཡོད་ཁ། ཡིག་ཆ་ནང་ན་ར་ཡོད་ཁ། རྩོམ་རིག་ཟེར་ན་ཆི་ཟིག་རེད་ཟེར་ན་ཕལ་ཆེར་ལན་རྒྱག་ཐུབ་ནི་མེད་གི། ལྷུག་རྩོམ་ཟེར་གོ་ནོ་ཆི་ཟིག་རེད་ཟེར་ན་བཤད་རྒྱུ་མེད་གི། སློབ་གྲྭ་ནང་གི་དགེ་རྒན་ནས་བཏང་ནོ། དེ་མོ་ཟེར་དེ་ཟེར་ན་བཤད་རྒྱུ་མེད་གི། ཕལ་ཆེར་དེ་མོ་ཟིག་རེད། ད་དེ་མོ་ཟིག་གི་རྨང་གཞི་ལ་ཁ་ནས་ད་ཡོང་ཁུངས་གང་ནས་ཡོང་དགོས་ནི་རེད་ཟེར་ན། དེའི་སྐབས་ཀྱི་བོད་ཟིག་ཚང་མ་རྒྱ་ཡིག་ཐབས་ཆག་ཟིག་ཤེས་གི་མོ། ད་བོད་ཡིག་ར་དྲང་མོ་བཤད་ན་ཐབས་ཆག་ཟིག་ཤེས་གི། ད་ཐབས་ཆག་ཟིག་ཐབས་ཆག་ཟིག་བསྒྱུར་གོ་ནོ་རྣམ་པ་དེ་ནི་དེ་བོད་ཀྱི་ད་དེང་སང་བཤད་གོ་དང་དེ་རྨང་གཞི་དེ་དེ་རེད། རྒྱ་ཡིག་ཐབས་ཆག་ཟིག་ཤེས་ནོ། བོད་ཡིག་ཐབས་ཆག་ཟིག་ཤེས་ནོ། ཐབས་ཆག་ཟིག་ནི་ཐབས་ཆག་ཟིག་ཅིག་ད་ལྟ་བ་ཟེར་ན་འདྲ། ཅིག་ལག་རྩལ་ཟེར་ན་འདྲ། ཉམས་མྱོང་ཟེར་ན་འདྲ་ཅིག་དེ་མོ་ཟིག་བསྒྱུར། ད་རང་གི་ཁ་ཤས་ཟིག་ཡང་རང་གི་ཡིག་རྩལ་ཧྲ་ནོ་ར་ཅིག་ཡི་གེ་མི་ཧྲ་ནོ་ར་ངག་གི་རྩལ་ཧྲ་ནོ་དེ་མོ་ཡིན་ན་ཡིག་ཐོག་ཧ་ཡི་ད་དེ་མོ་ཟིག་ཡོང་གི་འདུག་གི། རེད། ད་དེ་གི་རྒྱབ་ལྗོངས་ཧ་ར་ད་དེ་གང་ལ་ཁྱེད་རང་སེམས་དེ་སློབ་གྲྭ་འགྲོ་རི་ད་ཚོ་ཅིག་རྒྱ་ཡིག་གི་ད་གང་ལ་གང་འཚམ་ཟིག་ཤེས། རྒྱ་ཡིག་གི་རྩོམ་རིག་དེ་འདྲ་ཅིག་ཀློག་ཁ་ཆེ། དེ་ཅིག་དེ་གང་ལ་ཅིག་རྒྱ་ཡིག་ནང་ནས་ད་ཅིག་སྙན་ངག་ཟེར་ཡ་ར་ཅིག་ལྷུག་རྩོམ་ཟེར་ཡ་ར་དེ་འདྲ་ཡོང་དུས་ག་རྒྱ་ཡིག་གི་རྩོམ་གི་ཤུགས་རྐྱེན་ག་འདྲ་ཅིག་ཐེབས་ཡོད་བསམ་གི་འདུག་སྐབས་དེ་ལ། ཤུགས་རྐྱེན་དེ་རང་བཞིན་ཐེབས་ཀྱི་ཡོད་ཀྱི་རེད། ད་ཡིན་ན་དེའི་སྐབས་ངའི་ཚོར་བ་ཟིག་མང་ཆེ་བ་གི་ཤུགས་རྐྱེན་ཐེབས་སྲིད་པ་དང་ཐེབས་ཀྱི་ཡོད་པ་དེ་འགོག་རྒྱུ་གི་ཐབས་ཤེས། ཁྱོད་རང་གི་སྐབས་ཀྱི་ནང་ནས་དེ་ལྟ་བ་ཟིག་བླངས་བཏང་ན་ར་རང་གི་སྐབས་ཀྱི་རྨང་གཞི་ཡོད་ནོ་གི་རྩལ་དེ་དགོས་རྒྱུ་གི་དེ་རྩ་བོ་ནི་མང་གི་ར། ད་ཆི་མོ་ཟིག་ག་ཐོན་ཡོད་ན་ར་ཤུགས་རྐྱེན་ཆི་མོ་ཟིག་བཀག་ཡོད་ན་ཤུགས་རྐྱེན་ཆི་མོ་ཟིག་ཐེབས་ཡོད་ན་གི་དེ་ད་ཞིབ་འཇུག་པ་ཟིག་གི་འདི་རྒྱུ་མི་འདང་ཅིང་ངས་དེ་གྲངས་ཀ་ཅང་མ་མྱོང་། ད་ང་ཡིན་གྱི་ན་བརྩམས་སྒྲུང་གི་སྐོར་ཡིན་གྱི་ན། བོད་ཡིག་ག་བརྩམས་སྒྲུང་ཆ་ཚིག་འདི་ཡོད་ནི་མ་རེད། དེའི་སྐབས་དེ་ལོ་ཚིགས་ག་བརྩམས་སྒྲུང་དཔེ་ཡིན་ན་བརྩམས་སྒྲུང་10་ཐམ་པ་ཡོད་ན། བདུན་ཕྲག་གཅིག་ག་ཀློག་ཚར་འཇོག་དེའི་ཤུལ་ན་ཚོ་རྩོམ་ཀློག་རྒྱུ་ཟེར་ན། ཕྱི་རྒྱལ་གི་ཡི་གེ་མི་ཤེས་གི། རྒྱ་ཡིག་གི་དེབ་ཁ་རེད། ད་ཇེ་མང་ཇེ་མང་ཅང་འཇོག་གི། རྒྱ་ཡིག་ཀློག་རྒྱུ་མིན་ན་ཀློག་ས་མེད་གི། སྙན་ངག་ཟེར་གྱི་ན་ར། དུས་དེབ་ཟིག་བོད་ཀྱི་རྩོམ་རིག་སྒྱུ་རྩལ་ཟླ་བ་གཉིས་ཁུར་ཟིག་ཡོང་གོ་གི། སྦྲང་ཆར་ཟླ་བ་གསུམ་གི་ནང་ཁུར་ཟིག་ཡོང་གོ་གི། ད་དེ་བཞིན་དུ་གཉིས་ཀ་ཆ་ཙམ་བྱས་ན་ཟླ་བ་གསུམ་གི་ནང་དུས་དེབ་གཉིས་ཡོང་གོ་གི། རེད། དེ་དེ་མིན་ན་ཀློག་རྒྱུ་མེད་གི་མོ། ད་ཅིག་བོད་ཀྱི་དེང་རབས་རྩོམ་རིག་ཟེར་དུས་སྒང་ལ་མི་ཚང་མ་གི་བསམ་བློ་ནང་རང་བཞིན་གྱི་དོན་གྲུབ་རྒྱལ་འཁོར་ཡོང་གི་ཡོད་རེད། རེད། ཨ་ནི་དོན་གྲུབ་རྒྱལ་གྱི་ཤུགས་རྐྱེན་ག་འདྲ་ཞིག་བྱུང་ཡོད་སེམས་ག་ད་ཤུགས་རྐྱེན་ཟེར་ན་ཁྱེད་རང་དོན་གྲུབ་རྒྱལ་རེད་རེད། ངོ་ཤེས་ཀྱི་ཡོད་ན་དོན་གྲུབ་རྒྱལ་གྱི་སྐོར་འགྲེལ་བཤད་ཅིག་ཡོད་ཀྱང་། ད་དང་པོ་ཨ་ནི་གི་ཡང་བརྗོད་གཞི་འདི་ལ་ཁ་ན་ང་ད་བོད་དེང་རབས་རྩོམ་རིག་ཟིག་ཅིག་བཤད་གོ་ཁ། འདི་ལ་ཁ་ན་བོད་ཀྱི་དེང་རབས་རྩོམ་རིག་ཟེར་གོ་ནོ་འདིའི་རྨང་གཞི་ཆི་ཟིག་རེད། འདིའི་འདེགས་རྟེན་ཆི་ཟིག་རེད། ད་འདི་སྐོར་ཅིག་ཁ་གསལ་བོ་ཟིག་མེད་གི། ཅིག་ལོ་རྒྱུས་ཟིག་བཤད་ད་དེ་སྲིད་ཇུས་ཟིག་སློབ་དང་དེ་ནས་ཡི་གེ་ཟིག་ཅིག་ཟིག་ད་དེ་ནས་རྒྱ་གི་ཤུགས་རྐྱེན་ཟིག་ཅིག་དེ་མོ་ཟིག་བཤད་གོ་གི། ད་ཁོར་ཡུག་དེའི་ནང་ནས་ཡོང་ནོ་རེད། དོན་གྲུབ་རྒྱལ་ངས་ད་ང་ངོས་ནས་བཤད་ན། དེའི་ཐོག་དེའི་ནང་གི་མྱི་སྤྱིར་བཏང་གི་དམིགས་བསལ་ཟིག་ཡིན་ནོ་ཚོར་གི་ཡོད། ཅིག་ཡི་གེ་ཟིག་ཤེས་ནོ་སློབ་གྲྭ་ཚང་མ་འདྲ་མཉམ་འགྱོ་གོ་གི། དེའི་ནང་ནས་མྱི་རྣམ་དཔྱོད་ཅན་བརྩོན་འགྲུས་ཅན། རེད། ཡང་ངས་བལྟས་ན་ད་གི་དམིགས་བསལ་གི་ཁུར་གི་ལྟ་བ་ཟིག་བྲིས་བཏང་ནོ། མྱི་སྒེར་ངོས་ནས་བལྟས་ན་མ་གཏོགས་རྩོམ་ར་བལྟས་ན་ངས་འདི་མི་ཤེས། དེང་སང་འགྲེལ་བཤད་རྒྱག་གོ་འདི་མོ་ཟིག་མིན་འགྲོ་མི་ཤེས། དེ་མོ་ཟིག་ཚོར་བ་ཟིག་ཡོད་གི། ད་ལོ་20་གི་མྱི་ཟིག་འབྲེལ་བ་ནི་ད་དེ་མོ་ཟིག་མིན་ན་སྟེར་གི་མེད་གི། ཡིན་ན་ཡང་ཨ་རིག་གི་དེ་མོ་ཟིག་ཡོད་ནི་དེ་རྩོམ་བསྒྱུར་ནོ་ར་དེ་ཡོད་ཁ། དེ་ལྟ་ཐུབ་གོ་ནི་རེད། དེ་དང་ནི་ད་སྙན་ངག་ཟིག་ན་ལྷག་པར་དུ་སྐད་དེ་མོ་ཐག་རིང་ཟིག་ཐག་རིང་ཟིག་བསྒྱུར་དང་ནང་དོན་དེ་རྒྱབ་ལྗོངས་ཟིག་ར་དེ་མོ་ཟིག་མ་ཤེས་ན། ཡིན་ན་ཡང་ད་དེ་མོ་རྩོམ་ཟིག་ཡོད་ནོ་དེ་གལ་ཆེན་ཡིན་ནོ་དེ་ཤེས་བྱ་དེ་ཤེས་སོང་ཟིག་རེད་རེད། དུས་ཚོད་དེ་མོ་ཟིག་རེད། རེད། ད་དེ་འཕེལ་རིམ་དང་མང་ང་ཟིག་ཆེ། ད་དུས་ཚོད་ཀྱི་དབང་གིས་ཡང་ང་གཉིས་ཀྱི་བརྗོད་བྱ་གཞན་པ་ཞིག་སོང་ན། ཁྱོད་རྩོམ་པ་པོ་དང་སྙན་ངག་པ་ཞིག་ནས་ད་དངོས་བྱུང་གློག་བརྙན་བཟོ་ནི་ཟིག་གི་ཆགས་སོང་ནི་རེད། གློག་བརྙན་དེ་བཟོ་ཡ་གི་ཁྱེད་རང་གི་ཡང་ཅིག་ཁྱོད་རང་གི་མི་ཚེ་གི་དཀྱོགས་མཚམས་ཟེར་ན་རེད། ག་འདྲ་བྱས་ནས་ཁྱོད་དེ་དོ་སྣང་བྱུང་བ་རེད་གློག་བརྙན་ན། ད་ང་གློག་བརྙན་བཟོ་རྒྱུ་གི་ད་སྒྲུང་རིང་ཟིག་ངས་མདོར་བསྡུས་བཤད་ན། ང་གློག་བརྙན་གི་ལས་སྒོ་ནི་འདི་ནང་ཞུགས་ནོ་1993་ནས། ད་རྒྱ་ནང་གི་མྱི་སྒེར་བ་གི་གློག་བརྙན་ལས་གོ་ཀ་ད་ཁ་ཤས་རྒྱ་ནག་རང་རེད། ཁ་ཤས་ཧོང་ཀོང་ར་འདི་ནས་སྦྱིན་བདག་ཡོད་ལས་དེ་གི་སྒེར་བ་ལས་གོ་ནོ་འདི་མོ་མང་ང་མཉམ་ལས་མྱོང་ང་ངས། མཉམ་ལས་ཟེར་ན་ད་ཁི་ཆོ་བོད་གི་ས་ཆར་འདང་ན་སྐད་སྒྱུར་དང་དེ་འཆར་གཞི་གནང་རྒྱུ་ན་འདྲ་ཅིག་ད་ལམ་ཁྲིད་རྒྱུ་ན་འདྲ་ལམ་སྟོན་རྒྱུ་ན་འདྲ་ཁ་ཚང་རྟག་པར་མཉམ་དུ་སོང་ཡིན་ཁི་ཆོ་དེ་ད་གློག་བརྙན་གི་ཅིག་སྤྱིར་བཏང་གི་འགྲོ་སྟངས་ཟིག་ཤེས་ནོ་ར་རྒྱུ་མཚན་དེ་ཡིན་ང་། དེ་ཡིན་ན་ཅིག་མ་འོངས་པ་རང་གི་གློག་བརྙན་ཟིག་ལས་རྒྱུ་གི་དང་བསམ་བློ་ར་བཏང་མ་མྱོང་། དེ་དུས་ཅིག་དཔལ་འབྱོར་གི་མཐུན་རྐྱེན་དགོས་ག་རེད། པར་ཆས་དང་དེ་དུས་དཔོན་ཕྱོགས་ཉོ་ན་ར་ཤེས་དཀའ་གི་མོ། རེད་རེད། གོང་ཞིག་སྤྱིར་བཏང་ཟིག་གི་དེ་རྒྱག་མི་ཐུབ། པར་ཆས་ཟིག་ན་མྱི་ཚེ་གི་ཡོང་སྒོ་རེད་ཕལ་ཆེར། དེ་མོ་ཟིག་གཉིད་ལམ་བཏང་མྱོང་མེད་རེད། ད་དེ་སོང་དེ་ཡང་ན་ཡང་ཅིག་མཚམས་མཚམས་ཡར་མར་འགྱོ་ཐུབ་གི། ང་སྔ་ན་དམ་བཅའ་ཟིག་ག་བོད་གི་ས་ཆ་ཆ་ཚང་ཡིན་ད་འགྱོ་རྒྱུ་ཟིག་ད་ངས་ཁ་ཡར་ས་ད་ངས་བོད་གི་རིག་གཞུང་སྲུང་སྐྱོབ་བྱེད་མཁན་ཅིག་ཅིག་ཟེར་ནི་རེད་ར། ནང་དོན་ཆི་ཟིག་རེད་ཟེར་ན། རང་གི་སོང་སློབ་སྦྱོང་ཟིག་མ་ཡིན་ན་དེབ་ར་དེ་མོ་དེ་ཤེས་བྱ་ད་ལྟ་ས་མེད་གི། རེད། ཡིན་གཅིག་མིན་གཅིག་དེ་གཅིག་འགྱོ་རྒྱུ་ད་ང་གང་ནས་གོ་སྐབས་ཡོད་ན་རྒྱ་ཟེར་དེ་མོ་ད་ང་འགྱོ་ཡ་ད་ང་ཁྱོད་རོགས་ལ་ཟེར་དེ་གི་སོང་། འགོ་དེ་གི་བཙུགས་ན། ད་གཞུག་ནས་ང་2002་ལོ་ཕྱི་རྒྱལ་ལ་ཧ་ར་འདི་ཧྥ་རན་སི་སློབ་གྲྭ་ཆེན་མོ་ནང་སོང་། དེ་བྱ་བ་ལས་གི་སོང་ནི་རེད། རེད་རེད། དེ་སྐབས་དེ་གློག་བརྙན་ལས་ནི་ཁོར་ཡུག་ཅིག་ཁ་ཤས་ཟིག་ངོ་ཤེས། བོད་ན་ད་ཆེད་ལས་ཀྱི་དེ་མོ་མཛད་སྒོ་ཆེ་ཟིག་འོ་ནི་དེ། ངས་ད་བོད་ན་ད་དེའི་སྐོར་ཟིན་ཐོ་རྒྱག་ནི་ཡོད་རྒྱུ་རེད་ཟེར་འགྲོ་བ་དེ་ཕལ་ཆེར་བརྙན་འཕྲིན་ལས་ཁུངས་དེ་མོ་ཡོང་ནི་མེད་གི། ད་དེའི་ལོ་60ཐམ་པ་ནང་ཡོང་ནས་ཆོས་ལུགས་ཀྱི་མཛད་སྒོ་ཟིག་དེ་ཟིན་ཐོ་ཟིག་མ་བརྒྱབ་ན་བློ་ཕངས་རེད་ཟེར། ད་གི་ཅི་སྔོག་པ་ཟེར་ སྔོག་པ་ཟེར་གོ་ནོ་སྔོག་པ་ཟེར་གོ་ནོ་གློག་བརྙན་དེ། དེ་ངས་དབྱིན་ཇི་གི་བརྙན་འཕྲིན་ལས་ཁུངས་ཟིག་སྙན་ཞུ་བྱས་དེ་ཨ་ད་འགྲིག་གི་ཟེར་ང་། ད་གློག་བརྙན་དེ་ལས་གཅིག་གི་བརྒྱ་ཆ་གི་20ཐམ་པ་གི་འགྲོ་སོང་རག་ལ། རེད། ད་ཁྱེད་རང་གི་སྔོག་པ་ཟེར་ནོ་གློག་བརྙན་ད་ག་ནང་བཞིན་གི་ཅིག་མཚོ་སྔོན་པོ་གི་མཐའ་འཁོར་དེ་ལ་ཡུལ་སྐོར་སྤྲོ་འཆམ་པ་ཡོང་ནོ་གི་ཅིག་དེ་གཞུག་ནས་ཡིན་ན་དབྱར་རྩྭ་དགུན་འབུ་གི་སྐོར་ལ། རེད། ད་ད་ལྟ་ཡིན་ན་གློག་བརྙན་གསར་བ་ཞིག་བཟོ་དགོས་ཟེར་ག་དེ་ ད་ལྟ་གློག་བརྙན་གསར་བ་གཉིས། སྤྱིར་བཏང་གི་སྒྲོམ་གཞི་ར་རྨང་གཞི་ཚར་ད་ད་བཟོ་གཅིག་དེ་གཏེར་ཁ་གི་སྐོར་ཟིག་ད་བོད་ན་གཏེར་ཁ་ཕུན་སུམ་ཚོགས་པོ་ཡིན་ནོ་དང་གཏེར་ཁ་སྔོག་འདོན་ཡིན་གོ་ནོ་འདི་ནི་ཚང་མ་ཤེས་ནོ་ཟིག་རེད་མོ། རེད། ད་འདི་ནང་ན་བྱེ་བྲག་གི་ཞིབ་ཕྲ་དང་མི་སྣ་དང་འབྲེལ་བ་ཡོད་ནི། ཆོས་ལུགས་མི་སྣ་དཔེར་ན་ད་བླ་མ་སྤྲུལ་སྐུ་དང་ད་གྲྭ་བ་འདི་མོ་ར་འབྲེལ་བ་ཡོད་ནི། ཚོང་བ་ར་འབྲེལ་བ་ཡོད་ནི། ད་རྒྱ་ནས་ཡང་རུང་གཏེར་ཁ་བརྐོ་གོ་ནོ་གི་མཐའ་མ་གི་གཏེར་ཁ་དེ་ལེན་ནོ་ར་སྔོག་ནོ་ཡོད་ནི་འདི་འགྲོ་སོང་ས་ཡ་ས་ཡ་མང་ཡ་གཏོང་གོ་གི། དེ་སྤྱིར་བཏང་ཕྱི་ཚོ་ནས་ཡོང་ནི་གི་ཚོང་སྡེ་མིན་ན་མོ་གི། རེད། དེའི་སྔུན་ན་བོད་པ་རང་ནང་ཆིག་ཞིག་གོ་གི། དེ་ཆི་མོ་ཟིག་ཁེ་བཟང་ཡོང་གོ་གི། ཆི་མོ་ཟིག་ད་དཔལ་འབྱོར་འདི་ཁོར་ཡུག་ར་འདི་ཡིན་ན་ཆི་མོ་ཟིག་གྱོང་རག་གོ་གི། དེའི་སྐོར་དུ་མོ་ཟིག་དེ་གཏེར་ཁ་དེ་ཅིག་ཁྱོན་ཡོངས་ཀྱི་ཡང་གཏེར་ཁ་སྔོག་ས་ས་གནས་གཅིག་ག་གཙིགས་སུ་བཟུང་བའི་སྟེང་ཅིག་གཏམ་རྒྱུད་ཅིག་བཟོ་གི་ཡོད་ན། ངས་དེ་རྒྱག་རྒྱུ་ད་བོད་གི་ས་ཆ་མང་ང་འགྱོ་མྱོང་ང་། མདོ་སྨད་གི་ཕྱོགས་ནས་བརྒྱབ་ནོ། མདོ་སྨད་ཡིན་ན་མཚོ་སྔོན་པོ་གི་བྱང་རྒྱུད་ནས་ད་བོང་སྟག་ར་འདི་ས་ནས་བརྒྱབ་ནོ། ཨ་ནི་མགོ་ལོག་ར་འདི་ནས་བརྒྱབ་ནོ། དེ་ནས་ཁམས་གི་ཕྱོགས་ནས་བརྒྱབ་ནོ། དབུས་གཙང་གི་ཕྱོགས་ནས་བརྒྱབ་ནོ། ཐ་ན་ནེ་པ་ལ་ནས་བརྒྱབ་ཡོད། རེད་རེད། ནེ་པ་ལ་དེ་དེ་ཚོ་གཏེར་ཁ་སྔོག་གི་ཡོང་ཚང་མ་བརྒྱབ་ཡོད། ཡིན་ན་ད་སྒྲུང་གི་འབྱུང་རྩ་ནས་འགྲོ་ངའི་གློག་བརྙན་ནང་ན་དབུས་གཙང་གི་རྒྱུད། ལྷ་ས་གི་འཁོར་དང་ནག་ཆུ་དང་། དེ་ག་ད་ནེ་པ་ལ་གི་སྐོར་ཟིག་དེ་གཙོ་བོ་ཟིག་ཡིན། གཅིག་གཞན་པ་གློག་བརྙན་གཅིག་ད་བོད་གི་བོད་པ་ཟིག་གི་གློག་བརྙན་པར་རྒྱག་ནོ། སྔ་ཤོས་དེ་མ་རེད། ཡིན་ན་1930སོ་གྲངས་ནས་གློག་བརྙན་པར་རྒྱག་རྒྱུ་འགོ་བཙུགས་ནས། དེ་ལོ་རྒྱུས་ནང་བལྟས་ན་ཁོང་རིག་ཁོ་ར་སྔ་ཤོས་མིན་ཟེར་གོ་གི། ད་དེ་དེང་སང་ལོ་རྒྱུས་ནང་ན་དེ་ཕྲེང་རིང་ཟིག་1400ནས་བརྩི་གོ་གི་མོ། དེ་སྔོན་རེད་མོ། ད་ངས་ཆེད་མངགས་ཉིད་དུ་བཙལ་ཡི་སོང་ད་ལི། ད་དེ་ཚ་རོང་སྲས་འདི་རྣམ་རྒྱལ་སྐུ་ངོ། དེའི་སྐོར་དུ་ཁོའི་པར་རྙིང་བ་དེ་ག་ངའི་ལག་ན་ཡོད། ངང་གི་རྒྱབ་ནོ། ད་དེའི་རྨང་གཞི་ལ་ཀ་དེའི་རྒྱུ་མཚན་དང་དེའི་ནང་གི་མི་སྣ་དང་ངོ་འཕྲོད་རྒྱུ་ར། ད་ཚ་རོང་ཁོང་རིག་གི་དེའི་ལོ་རྒྱུས་སྒྲུང་བཤད་ནོ། བོད་གི་གློག་བརྙན་གི་གནའ་གི་དེའི་སྐབས་དེའི་སྒྲུང་དེ། དེ་མོ་ཟིག་དེ་ཉན་དེ་ར་སྒྲོམ་གཞི་ཚར་དོ། ལགས་སོ། ད་ངས་དུས་ཚོད་ཧོང་གི་མེད་གི། ང་དྲི་བ་གཞན་པ་ཞིག་ག་ཁྱེད་རང་གི་ད་ལྟ་ཡིན་ན་གཟི་མིག་དགུ་བ་རིག་གཞུང་བརྗེ་ལེན་ཚོགས་པ་གི་ཚོགས་གཙོ་གནང་བཞིན་པ་རེད། དེའི་ངོ་སྤྲོད་ཅིག་བྱེད་ར། ལགས་སོ། ཨ་ནི་ད་གཟི་མིག་དགུ་བ་གི་དེ་རིག་གཞུང་བརྗེ་ལེན་བྱེད་དང་ད་ངས་ད་ལྟ་གློག་བརྙན་ལས་གོ་ནོ་དབྱར་རྩྭ་དགུན་འབུ་ཡིན་ན་ད་ལྟ་ལས་གོ་ནོ་འདི་ཚང་མ་ད་ངས་དེ་ཚོགས་པ་གི་ནང་གི་ལས་གཞི་གཅིག་རེད། དེ་གི་ལས་གོ་ནོ་རེད། དེ་གི་ད་ཡང་ཀྱི་བོད་ནང་ར་འདི་ཅིག་ཞ་ཡི་རིག་པ་ཀློག་དེབ་ར་ཅིག་སློབ་གསོ་སྐོར་ར་ཅིག་འདི་མོ་སྐོར་ལས་གོ། དེ་ག་ད་སྔོན་ཆད་ན་ངས་སྙན་ངག་གི་དུས་ཆེན་ཟིག་བོད་ནང་ནས་ཀྱི་ལང་ཚོའི་རྦབ་ཆུ་ ཡིན་པ་མཚོ་སྔོན་པོ་ར་དེ་ ཚོགས་ནི་རེད། དེ་ཀྱི་ང་དེ་བཀག་རྒྱ་ར་དེ་མོ་ཁྱོན་ནས་ཡོང་མྱོང་མེད་དྲ། ཡང་དེ་དཔལ་འབྱོར་དང་ང་དུས་ཚོད་ར་དེ་གནས་སྟངས་གི་ད་ལོ་གཅིག་འཚོགས་དགོས་ནི་རེད། ང་ན་ལོ་སྔ་མ་འཚོགས་དགོས་ནི་རེད། འཚོགས་མ་ཐུབ་ད་ད་ལོ་འཚོགས་རྒྱུ་དང་ཟེར་དེའི་རིགས་དེ་ལས་གོ་ནི་ཅི་མ་ཅི་ལས་ཀ་བྱ་གི་ཞིག་གི་ཟིག་ད་རུང་མ་འོངས་པ་ཅིག་ཧྥ་རན་སི་ནས་ཕ་རི་སི་ནས་བོད་གི་ད་རིག་གཞུང་གི་ལྟེ་བ་ཟེར་གོ་ནི་ར། དེ་མོ་ཟིག་ཅིག་ཆབ་བྲག་ས་གི་གཏན་སྡོད་གི་ས་ཆ་ཡོད་ནི། དེ་སྐོར་འཆར་གཞི་ད་ལམ་འགྲོ་རྒྱུག་བཞིན་པའི་སྒང་རེད། འདི་གི་སོང་ན་མ་འོངས་པ་ད་གཏམ་བཟང་ཟིག་ཡོད་དེ་སྐོར། ད་ཁྱེད་རང་ཟེར་ན་ཧྥ་རན་སི་རང་ནས་ཅིག་ད་བོད་ ད་ཡོ་རོབ་སྤྱིར་བཏང་གི་ཕལ་ཆེར་ཅིག་ཡག་ཤོས་ཟེར་ན་ཁར་སོ་གོ་ད་ཅིག་མཐུན་རྐྱེན་འཛོམས་ཤིང་འདྲ་པོ་ཅིག་ས་ཆ་ཡོད་པ་དང་ནང་དོན་ཡོད་པ་དེ་མོ་གི་འཆར་གཞི་དེ་ད་ལམ་འགྲོ་ད་ལྟ་བར་ལམ་འགྲོ་རྒྱུག་བཞིན་པའི་སྒང་ཡིན། མ་འོངས་པ་དེ་ད་མང་ང་ཟིག་རག་ལས་པ་དཔལ་འབྱོར་གྱི་མཐུན་རྐྱེན་དང་ད་གཙོ་བོ་ཟིག་ཡིན། རེད་རེད་རེད། ཡ་ཡ། ད་དེ་རིང་དུས་ཚོད་འགའ་ནས་མཚམས་འཇོག་དགོས་བྱུང་སོང་། དེ་རིང་ད་སྙན་ངག་པ་དང་གློག་བརྙན་བཟོ་མཁན་ལྗང་བུ་ལགས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་སྒྲ་འཇུག་ཁང་ལ་ཕེབས་ནས་ངའི་མཉམ་དུ་ཅིག་ད་དེང་རབས་རྩོམ་རིག་དང་ཨ་ནི་ཁྱེད་རང་གི་ད་གློག་བརྙན་དང་དེང་སང་གི་ལས་ཀ་གི་སྐོར་ལ་གླེང་མོལ་བྱས་ལ་ཐུགས་རྗེ་ཆེ། དཔལ་ལྡན་ལ་ཐུགས་རྗེ་ཆེ། འདི་མོ་གོ་སྐབས་ཡག་པོ་སྤྲད། ཡ། བཀའ་དྲིན་ཆེ། རྣམ་པ་ཚོ་དེ་རིང་གི་ལས་རིམ་ཆ་ཚང་ཞུས་ཟིན་པ་ཡིན། ལས་རིམ་གསན་གཟིགས་གནང་བ་ཐུགས་རྗེ་ཆེ། རྗེས་མ་གི་ལས་རིམ་ནང་མཇལ་ཡོང་།